བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ཡང་ག་པར་འགྲོ་དེ་རེད་བསམ་ཡོད་ད། ད་དེ་རིང་ཡ་ཡ་ག་པར་འགྲོ་ཡོད་ལབ་ན། གོམ་པ་རྒྱག་འགྲོ་ཡིན། ད་འདི་འདིར་མར་འགྲོ་ཡོད་རེད། འདིར་མར་འགྲོ་ཡོད་ར། ཨ་ནི་ང་གཞན་པ་ཅིག་ག་ལབ་དགོས་བསམ་སོང་ལབ་ན། མདང་དགོང་ངེད་ཀྱི་བི་ཌིའོ་གསུམ་རེ་བཞི་རེ་ཅིག་བཏང་ཡིན་ར། འོ་ནི་བི་ཌིའོ་དེ་ཚོ་ཚང་མ་ཁ་སང་སྔོན་མ་ནས་བཟོས་བཞག་རྒྱུ་རེད། སྔོན་མ་ནས་བཟོས་བཞག་རྒྱུ་ཀྱེ། ད་ཡ་ཅག་མ་རག་བྱས་ནས་ཁྲི་སི་མཱས་དང་ནིའུ་ཡར་དེ་འདྲའི་སྐབས་ལ་ད་ང་རང་ག་རེ་བྱེད་མིན་དེ་ཚོ་ད་ད་རིང་མདང་དགོང་དགོང་དག་བི་ཌིའོ་གསུམ་རེ་བཞི་རེ་ཅིག་བཏང་བཞག་ཡིན་པ། ཚང་མ་ལོ་ལ་སྤྲོ་ཡོང་རེ་བ་ཡོད། ཁ་ཅིག་ན་བི་ཌིའོ་རྒྱབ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 ་ར་བཅད་མ་ད་བྱས་ནས་བཞག་བཞག་ར། ཨ་ནི་བི་ཌིའོ་ཚང་མ་མང་དྲགས་ཆགས་ཡོད་ཤག་ཨ་ནི་ག་ནི་སྔོན་ལ་ཡིན་ག་ནི་རྗེས་ལ་ཡིན་ཧ་མ་གོ་ཤག་ཏ་རིག་ཏ་གི་ཏ་གི་བྱས་ནས་མ་བཏང་ན། ད་ཚང་མ་བཏང་ཚར་སོང་མདང་དགོང་། ད་བི་ཌིའོ་གཅིག་ད་ཡ་ལྷག་ཡོད་ར། མདང་དགོང་ང་ཚོ་ཀརྨ་པ་དགོན་པ་ལ་འགྲོ་ར། འོ་འདི་ད་ཡ་ལྷག་ཡོད་རེད། འོ་འདི་དེ་རིང་དགོང་དག་ད་འོ་འདི་དེ་རིང་དགོང་དག་བཏང་བཞག་ར། ཨ་ནི་ད་ད་ལྟ་ང་ཚོ་བོད་པ་གི་ཀོ་མུ་ནི་ཊི་ཧོལ་ནང་ལ་འགྲོ་ཡ་ཡིན། ཀོ་མུ་ནི་ཊི་ཧོལ་ནང་འགྲོ་ཡ་ཡིན། ད་དེ་རིང་ངེད་ཀྱི་དེ་སུ་ཊར་རིང་པོ་ཅིག་གྱོན་ཡོད་ར། ཧའི་ནེག་ག་ཞིག་སུ་ཊར་རིང་པོ་ཅིག་གྲང་མོ་དཔེ་འདུག་གི། རིང་པོ་ཅིག་གྱོན་ཡོད་ར། ཨ་ནི་འོ་དེ་ངས་ཁ་སང་ཤིན་ནས་ཉོས་ཡིན་པ། དཔེ་ཨོ་ཝར་སའིཛ་ཡོད། རིང་པོ་ཅིག་སུ་ཊར་རོ། ཧའི་ནེག་དེ་ནང་ལོགས་ལ་ཊི་ཤར་ཅིག་གྱོན། ཨ་ནི་དེ་གྱོན། ཨ་ནི་དེ་ག་ལ་ཇེ་ཀེཊ་དེ་གྱོན་ཡ། ཀེ་ན་ར་གུ་སི་དེ། ཡ་མཐུག་པོ་མཐུག་པོ་གྱོན་ན་མི་འདོད་གོ། ནང་ལོགས་སུ་ཊར་གྱོན་ཡོད་ར། སྒོ་ཅིག་རྒྱག་ཡ་དཀའ་ལས་ཁག་པོ་རེད་ཤག་བློ་བཟང་དེ། ད་ལན་ང་ཡོད་ནི། ཅ་ལག་ག་དུས་ནས་ཅིག་ལེགས། ཡ་ཁོ་ཕོན་ལས་བཞག་ས་ན་ལེན་ང་འགྲོ་ས། ཨ་ནི་དེ་འདྲ་ཅིག་རེད། ད་ད་ལྟ་ངས་མགོ་ལ་སྣུམ་ཅིག་བྱུགས་ནས་བཞག་བཞག་ཡིན་པ། ཁ་ཅིག་ལ་ང་ཚུར་སླེབས་ནས་དགོང་དག་ནང་ལ་གཟུགས་པོ་འཁྲུད་ཡིན་པ། སང་ཉིན་ལས་ཀ་འགྲོ་དགོས་ར། འོ་ཅེ་ངས་སྣུམ་བྱུགས་བཞག་ཡ། གཟུགས་མ་བཀྲུ་ངས་མགོ་ལ་སྣུམ་བྱུགས་བཞག་ཡ། ཨ་ནི་ངས་དེ་སུ་ཊར་དེ་སྟོན་གོ་ལོ། སུ་ཊར་དེ་ཕར་ཕྱིན་སྟོན་གོ། སུ་ཊར་དེ་རྡོ་ཨེ་འདྲ་རེད་དེ། དེ་འདྲ་རྡོ་ཆེན་པོ་དེ་འདྲ་ཡོད་དེ་ལུག་ལུ། ཨེ་འདྲ་ཆེན་པོ་དེ་འདྲ་ཡོད། ཁ་ཤ་རྒྱུ་དེ་འདྲ་ཡོད། ཨེ་འདྲ་ཆེན་པོ། ཆེན་པོ་རུ་ཨོ་ཝར་སའིཛ་འགྲོ་ཡོད། འོ་དེ་ཡག་པོ་དཔེ་འདུག་ང་ནའོ་འགྲོ་སོང་དེ། ངས་ཡ་དང་པོ་པེ་ཀེཊ་ནང་ལ་སླེབས་དུས་ཙམ་པ་ལ་ག་རེ་བསམ་སོང་ལབ་པས། ཨ་མ་ཆེ་ལ་བསམ་སོང་ཡ། ཨ་ནི་གོན་ན་མི་འདོད་ཡ། འདི་འདུག་ག་རེ་ཟ། འདི་མི་འདུག་དེ་སོང་ངས་བློ་བཟང་ལ་ཕོན་ཅིག་བཏང་། ངས་མོ་ཇ་དཀར་པོ་དེ་ཁྱེར་ཤོག་ལབ། ངས་དེ་མོ་ཇ་ཐུང་ཐུང་དེ་གྱོན་རོགས་ཡ། མོ་ཇ་ཐུང་ཐུང་དེ་གྱོན་རོགས་ཡ། འདི་ཆ་ཤི། ཁོ་ནང་ལ་ད་ལྟ་སླེབས་ཡོད་ཀྱི་མ་རེད། ཁ་ཅིག་ན་མོ་ཇ་ཐུང་ཐུང་དེ་གྱོན་ར་ང་རྐང་པ་འཁྱགས་སོང་། མོ་ཇ་དེ་ཆེ་དེ་གྱོན་ཁྱེར་ཤོག་ལབ་འདུག་ནང་ལ་འཛུལ་སོང་། དེ་སྐོར་ངས་ཕོན་ཅིག་བཏང་། འདི་ཁྱོད་མ་ད་དོན་མེད་བ། དོན་མེད་བ་ནང་ནས་མ། ཨ་ལེ་འདི་ངེད་ཀྱི་གང་གང་དེ་ལ་ཧང་གོ་བཞག་ས་ཞིག་འདུག་ཨ། ང་ཚོ་བེ་ཌུམ་འཛུལ་ས་དེ་ལ་འོ་དེ་ངས་མོ་ཇ་དཀར་པོ་ཅིག་བཞག་འོ་དེ་ཁྱེར་ཤོག་ད་དེ་མོ་ཇ་ཐུང་ཐུང་གྱོན་ར་རྐང་པ་འཁྱགས་སོང་། མོ་ཇ་དཀར་པོ་ཅིག་ཟུར་ལ་བཞག་ཡོད་ངས། མ་རེད་མ་རེད། ཧང་གོ་བཞག་ས་གི་ཟུར་དེར་ངས་ཀྱི་ནང་དེ་དུས་གོན་ཅ་པལ་ཅིག་འདུག་ཨ། ཨ་ཀ་ཅིག་ནང་ཚོ་གེ་སི་རུམ་འགྲོ་ས་འགྲམ་དེ་ལ། དཀར་པོ་ཅིག་འདུག་ཨ། འོ་དེ་ཁྱེར་ཤོག་ད། འོ་དེ་ང་དེ་དེ་རིང་ང་ད་མ་གོན་ད་འཁྱག་ས་རེད། ཨོ་ཁེ་བའི། མོ་ཇ་རིང་པོ་དེ་ཁྱེར་ཤོག་ལབ་ཡིན་པ། ཁ་ཅིག་ལ་ང་མོ་ཇ་དེ་ཐུང་ཐུང་དེ་གྱོན་ད་ར་འཁྱགས། རིང་པོ་དེ་གྱོན་ན་ཡ་གང་བར་དུ་ལེ་གིང་བར་དུ་ཡ་གྱོན་ཡ་འདུག་ཨ། ད་ཁོ། ད་དེ་ནི་མ་འགྲོ་ཡ་ཁ་གྲང་མོ་ཡོད་འདུག་གས། Oh my gosh. ཞྭ་མོ་གྱོན་མེད་སྤྲད་པ་ཅིག་ལོ། ཞྭ་མོ་ང་འདི་སྐྲ་རྡོག་རྡོག་བཟོས་ཤེས་ར། སྣུམ་བྱུགས་ནས་སྐྲ་རྡོག་རྡོག་བཟོས་ཤེས་ར། ཨ་ནི་སྐྲ་མར་གློད་ན་མི་འདུག་སྐྲ་ཚང་མ་ཟིང་ཟིང་ཆགས་ཀྱི་འདུག་འོ་འདི་བཞིན་ད་འདི་ཞྭ་མོ་ཨེ་འདྲ་ཞིག་གྱོན་ར་ཤག་ཨེ་འདྲ་གྱོན་ར་ཤག་གྲང་མོ་ཡོད་འདུག་གས། བློ་བཟང་སླེབས་དེ་ཤག་མོ་ཇ་དཀར་པོ་དེ་གྱོན་ན་ཨེཊ་ལིསཊ་གང་བར་དུ་རྐང་པ་དཀར་གྱི་འདུག་མོ་ཇ་དེ་གྱོན་ན་མ་གཏོགས། ད་འདིར་མ་ཡོང་གོམ་པ་རྒྱག་འགྲོ། གོམ་པ་རྒྱག་འགྲོ་ཡིན་པ། དེ་གོམ་པ་རྒྱག་འགྲོ་ན་ཝརམ་ཨབ་ཆགས་ཀྱི་ར། གོམ་པ་རྒྱག་ནས་འགྲོ་དགོས་བསམ་སོང་། ད་དེ་བོད་པ་འགའ་ཞིག་དེ་ཁྲོམ་ཁ་སང་ཉི་མ་ནས་འགྲོ་དགོས་བསམ་སོང་ར། ཐེངས་མ་གཉིས་གསུམ་ཅིག་ཚུགས་སོང་ཡ། ཐེངས་མ་དང་པོ་རེད་གཉིས་པ་རེད་ཅིག་ང་ཐེངས་མ་གཉིས་འགྲོ་ཡིན་ར། འདི་རྗེས་ནས་ང་ མང་པོ་ཚུགས་སོང་ར། ང་ད་ག་དུས་ཚུགས་དགོས་ཡོད་ག་རེ་བྱེད་དགོས་ཡོད་ཧ་གོ་གི་མི་འདུག་ར། འོ་ཅན་འགྲོ་ཡ་རག་གི་མི་འདུག་མདང་དགོང་ངེད་ཀྱི་ཀུན་བཟང་གི་ཨིན་སི་ཊ་གྷ་རམ་ནང་ལ་མཐོང་སོང་། ཀུན་བཟང་གི་ཨིན་སི་ཊ་གྷ་རམ་ནང་ལ་བཞག་འདུག་སང་ཉིན་རེད་ལབ་ནས། ཨ་ནི་འོ་ཅན་ད་དེ་རིང་འགྲོ་དགོས་བསམས། ནང་བསྡད་བསྡད་ན་མི་འདོད། ཟ་བསྡད་ཟ་བསྡད་བྱས་ར་གཟུགས་པོ་ཚང་མ་ནད་པ་འདྲ་བོ་ཆགས་ཀྱི་འདུག་དེ་ལས་ད་ཕ་ནས་ཕར་འགྲོ་ཏོག་ཙམ་སྐོར་ར་ཅིག་བརྒྱབ། ཨ་ནི་ང་རང་བི་ཌིའོ་བེ་ནས་ཅིག་བཟོས་བཞག་དགོས་བསམས་སོང་། འོ་འདི་བྱས་ནས། བི་ཌིའོ་ཅིག་བཟོས་བཞག་དགོས་བསམས་སོང་། ཨ་ནི་འོ་འདི་བྱས་ནས་བློ་བཟང་འགྲོ་ལབ་ཡིན་པ། ཏོག་ཙམ་སྐོར་ར་བརྒྱབ། ཨ་ནི་ཚུར་སླེབས་དགོས་ལབ། སྐོར་ར་བརྒྱབ། ཨ་ནི་ཚུར་ནང་ལ་སླེབས། ཨ་ནི་ལྷོད་ལྷོད་བྱས་ནས་བསྡད། དེ་ཨ་ནི་གཟུགས་པོ་བཀྲུས། ཁ་ལག་འདྲ་བོ་ཟ། ཨ་ནི་རེད་ཟིན། དེ་ཡིན་ས་ཡ་ཡ་ལས་ཀ་འགྲོ་དགོས་རེད། མུ་ཇ་འདི་སྤྲད་ད། འདི་ཕུད་ནས་འདི་གྱོན་ཡ་ཁ་འདི་ཐུང་ཐུང་ར། ཡ་ད་ང་ཚོ་འདི་ནས་གཞི་ནས་སླེབས་སོང་། ང་ཚོ་སླེབས་སོང་། བཀྲ་ཤིས་བདེ་ལེགས། ལོ་གསར་པ་བཀྲ་ཤིས་བདེ་ལེགས། བདེ་པོ། དཔེ་གྲང་མོ་འདུག་དེ་ནས་ཡོད་མང་པོ་ཆེན་པོ་མང་པོ་ཚུགས་ཤིང་ འདུག་ཚོང་མང་པོ་འདུག་དཔེ་མང་པོ་འདུག་ལོ་གསར་ག་ཅི་རེད་ཟེར། ཨ་ཅག་འདི་དང་། ཨ་ཅག་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་སླེབས་ད། ཡང་བསྐྱར་སླེབས་ད། ཁོ་ར། ཨ་མ་སྙིང་རྗེ། ཁོ་ར། ངོ་ཤེས་ཟེར། ཁོ་ལ་ཁོ་ལ། བདེ་པོ་ཡིན་པས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ཅག་བདེ་པོ། ངོ་ཤེས་ཟེར། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ང་ཚོ་ཁ་སང་ཐེངས་མ་གཉིས་སུ་འདི་ག་རེ་འདི་འདི་ག་རེ། འདི། འདི། ཁོང་ཤ་ཟ། འདི་ད། སྤུ་གཙང་མ་བཟོ་ཡིན་གྱི་རེད། མར་མར་མར་མར། རླུང་འཁོར། ག་རེ་ཟ། གཟི་དེ་ཅ་ལག་དངོས་གནས་ཡིན་པ་དེ་ཚོ་ལྟ་ཆེད་རེད། ཨ་ལེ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 ། མེ་ཤེ་མེ་ཤེ། གློག་སྤར་ནས་ལྟ་ཡ་དེ་ར། ཨོ་དེ་དེ་རེད། ཨ་ལེ་ངའི་རོགས་པ་ཞིག་ཡོད་རེད་ཁོ་ཁོ། མེ་ནུ་ཕིག་ཅར་ག་ལ་ན། མི་ནི་ཕོ་ཀ་སི་ལའིཊ། ཨ་ལེ་ལེ་ལེ། ངའི་རོགས་པ་ཅིག་ཡོད། ཁོ་འོ་དེ་འདྲའི་བྱུ་རུ་ཚེ་ཚོང་རྒྱག་གི་འདུག་ཟུར་ལྟར་དེ་རེད། འདི་མིན་ན་ལས་སླ་ཧ་གོ་མ། གློག་སྤར་ནས་ལྟ་གི་འདུག་ཨོ་དེ། མར་ཐེ། མར་རེད། ཨ་ལེ་ང་ནི་དེ་གི་ཕོག་དེ་རེད། འདི་མར་རེད། རེད་ཨང་། ཨ་ཇོ་ཚང་། ད་ཁོ་རང་ཟེར། མ་རེད་ངས་ཁ་སང་ལབ་པས་ཅི་ག་རེད་དེ། སོབ་སོབ་རོ་ཅིག་ཟ་ཡ་རོ་ཅིག་ཡིན་གྱི་རེད་བསམ་སོང་ཡ། ཅི་མོ་རེད་བསམ་སོང་ཅི་མོ། མ་རེད་མ་རེད་ངས་རེད་ང་ཚོ་དེ་རྒྱ་གར་པ་ནི་པུ་རི་ཡོད་པ་འདི་འདྲ་མཐོང་སོང་། པ་ནི་པུ་རི་ཡོད་ཆེན་པོ་ཤ་ཤ། དེ་ཐིག་རེད་ར། འདི་མ་རེད། སྡེར་ཁ་ཁར་ཤ་ཡག་པོ། ཨ་ལེ། ངས་ད་གོ་དགོང་དག་རང་ཟེར། ཨ་ལེ། འོ་མ་གཡོག་ཏུ་མ་ཏིང་དེ་ནས་ནི་ཆ་ཟེར་དང་ཁྱི་འགྲོ། ད་ནངས་རྩམ་པ་ཞིག་ཁྱེར་འགྲོ་བ། ལགས་སོ་ལགས་སོ། རྩམ་པ་ཞིམ་པོ་འདུག་ཁ་སང་ཉི་མ་རྩམ་པ་འདི་གཅིག་རེ་གཉིས་རེ་ཅིག་ལམ་སང་རྫོགས། ཨ་རེད་ཟེར། ང་ཁྱོད་མོས་རྩམ་པ་ཞིག་ཟ་གི་ར། ཚེ་རིང་། ཁྱོད་རྩམ་པ་ཉོ་གི་མེད། དེ་མང་འགྲོ་རྒྱུ་ཉོ། ང་ཚོ་ལ་སྐོར་ར་ཅིག་རྒྱབ། སྐོར་ར་ཅིག་རྒྱབ། སྐོར་ར་ཅིག་རྒྱབ་འགྲོ་ལ་མ། ཅིག་པོ་ཚ་པོ་དང་། ཡག་པོ་རྒྱབ་ཨ་ནི། ཡ་ཡ། ལོ་ལོ་ཅིག་ལོ་དེ་མར་ཅིག་ཉོ། ད་ལྟ་ཉོ་ད་ལྟ་སླེབས་ཡོང་བ། ཡ་ཡ་ཡ། ད་ལྟ་སླེབས་ལོ་ཨ་ཅིག་ཚེ་རིང་། དེ་ནས་ཕར་འགྲོ་དེ་ནས་ཕར། ཁྱོད་གྲོགས་མོ་མ་རེད། ཚེ་རིང་། ཁྱོད་གྲོགས་མོ། ཁོ་མོལ་འགྲོ་རེད། མོལ་འགྲོ་རེད། ཨ་ཅག་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། མ་བརྗེད་ཡུན་རིང་། ཨ་ཅག་ཨ་ཅག་ཨ་ཅག་བཀྲ་ཤིས་བདེ་ལེགས་ལགས་ཟེར་ནས་ཟེར་ཟེར། གཉིས་ཀ་བཏབ་ནས་གཉིས་ཀ་བཏབ་ནས། ཐིག་ཐོག་རེད། ཨ་ནི་རོ་ཅིག་མི་ཐོག་དེ་བ་ལ་ཀྱང་འདུག་ལགས། ངས་དེ་ཕྱིར་རམ་ཁོ་རང་ཁོ་རང་ཛུས་ལ་ཅིག་མཚམས་དེ་དེ་གོང་ཚད་ཡག་པོ་ཡོད་ད། གོང་ཚད་དཔེ་མ་སྲིད་མ་བཅག་ནས་བཙོང་གི་ཡོད་ད། དེ་རིང་ད་རེས་ཌིས་ཀའུན་ཊི་ད་རེས། ཌིས་ཀའུན་ཊི་ཡོད་ད། དེ་རིང་དངོས་གནས་ཡོད་ད། ད་རང་ང་གཅིག་པོ་མ་རེད། འདི་ན་ཚོང་པ་ཡོད། ཚོང་པ་ག་ཅིག་ ཌིས་ཀའུན་ཊི་ཞུ་ཟེར། ད་རེས་ཆེ་ཆ་ཞུ་ལ་ས། ད་ལྟ་སྤྱི་ཟླ་2པའི་ཏ་རིག་2ལ་ཡང་ཡོད་རེད་ད། ཡོད་རེད། དེ་དུས་ང་ཚོ་ཅ་ལག་ཚ་བོ་ཚ་བོ་ཡོང་གི་རེད། ད་རེས་མི་མང་པོ་འདུག་ད། མོ་ཚོ་སྒོ་ནས་ཕེ་སི་བུག་པ་མང་པོ་གཏོང་གི་རེད། བཤད་ཇི་ལྟར་ལ་ཕེབས་རོགས་གནང་། མ་རེད་ད་ནི་ཕ་གི་ལ་ ཚོང་པ་རྒྱབ་སྐྱོར་གནང་། རྒྱབ་སྐྱོར་གནང་རོགས་གནང་། ད་ཞིམ་པོ་བྱས་རོགས། ཚོང་ཟོག་ཐུབ་པའི་གསོལ་བ་ཡོད་ཟེར་ལ། གཅིག་གཅིག་རྒྱབ་སྐྱོར་ལ་ཕེབས་ཤོག་ཡོད་ཡོད་ལབ་ན་མི་ཁ་ཤས་ཡོང་གི་ར། འདི་གནང་དགོས་ད་གལ་ཆེན་པོ། ཁྱོད་མི་གཅིག་བློ་ཡག་གི་བློ་བཞག་དཔེ་རབ་བི་ཌིའོ་བླུགས་ད། འདི་ཧ་གོ་ཞིག་ཡོད་ར། པོ་རོ་ཕེ་ཤ་ནལ་ར་ཡོད་ར། བློ་ཡོད་ར། ཁ་ལེ་ཁ་དེ་ག་ར་ར་ད་དེ་ཅི་ལ་ལས་ས་ར། འདི་དེ་ལོག་ད། ཁ་ཆེ་ཨིན་ཁ་ཆེ་ནི་ཤིག་རེད། མ་ར་མ་དེ་རེད་མ་དེ་རེད་མ་ཝན། ཨིན་འདི་སིན་ཨིན་འདི་སིན། འདི་དོ་འདི་དོ། འདི་ལོག་ག་འདྲ་བྱས་རེད། ག་རེ་ ཡང་མ་འདྲ་ཅིག་ཡོད་ར། ཡང་ཁ་བོད་དང་ཨ་འདི་བྱོ་ཨ། འདི་ཨ་ཙི་རང་འདི་བྱས་སོ། ཨ་ཅག་འདི་ཨ་ཅག་འདི་ཚོང་པ། ཨ་དེ་ལས་འདི་ས་འདི་ནང་ལོགས་ལ། ཨ་ལེ། འདི་ནང་ལོགས་ལ། འདི་ནང་ལོགས་ལ་བླུགས་ཡོད་རེད། ཡ་ད་ང་ཚོ་གསེར་གྱི་ལག་གདུབ་ཡོད་ད། གསེར་གྱི་ལག་གདུབ། གསེར་རྩི་གསེར་རྩི། ལོ་གོ་ན་ཕེབས་ཤོག་ཨ། ང་ཚོ་ཡ་ད་ལ་ཀོ་པི་ད། ལོ་གོ་ན་ཕེབས་ཤོག་ཡིན་ད། ལོ་གོ་ཡོད་ན་ཕེབས་ཤོག་ཉོས་ཤོག་ལོ་གོ་ཡོད་ན། ཉོས་ལ་ལོ་གོ་སྒོར་ད། ཡང་ང་ཚོ་གཏོང་ཡས་ལ་ཡང་ཡག་པོ་བྱས་ནས་གཏོང་གི་ད། གོང་ཚད་ཏག་ཏག་ཅིག་ད། ད་དེ་པུ་རུབ་ཡོད་ད། དེ་པུ་རུབ་ཡོད་ད། སི་ཆེ་འགྲོ་གི་མ་ད། གོལ་ཌི་པི་ལེ་ཊེཌ་ད། དེ་ཅ་ལག་དེ་ནི་ཉོ་རྒྱུ་རེད། ཟླ་བ་མང་པོ་ཟླ་བ་མང་པོ་དེ་ཡིན་ཟེར་མེད་དགོས་རེད། ཕྱི་ན་ད་རེད་ད། གོན་ཅི་ཡིན་དེ། ད་ལྟ་འདི་ག་ར་མི་ད་ག་རང་ནས་ཉོ་རྒྱུ་རེད། ཚང་མ་ཕེབས་ཤོག་དེ། འདི་མ་རེད། འདི་ཉོས་རྒྱག་དོ་ན་མང་རེད། ལའིབ་རེད། ག་རེ་ལའིབ་རེད། འདི་ལའིབ་མ་རེད། འདི་འདི་ཌི་ཛའིན་འདི་སྐད་གྲགས་ཆེན་པོ་རེད། ཀ་ཏིན་ག་ཅི་ཌི་ཛའིན་འདི་ང་ཚོ་ཀ་ཏིན། འདི་ཕྱི་རྒྱལ་གྱི་ ཅན་གྱི་གོ་སེ་དེ་ཚོ་ཧ་གོ། ད་ང་ཚོ་བོད་པ་ཚོ་ཕྱི་ནས་གོ་སེ་རྒྱག་གི་རེད། ཡག་པོ་འདུག་ཡག་པོ་ད་དེ་ད་ཡག་པོ། ཧེ། ཁོང་ཚོས་བཀྲ་ཤིས་བདེ་ལེགས། ལ་ས་བཀྲ་ཤིས་བདེ་ལེགས། ཚེ་རིང་། ཚང་མ་ཉོས་ཡིན་ལ། ད་ང་ཚོ་ཕར་ཉོས་འདི་ཚང་མ་ཉོས་ཤོག་སོང་། Happy New Year། ཚང་མ་འདི་ག་ཅི་ལ་ལས་ད་ད་ཤི་འདི་ས་སི། ད་ད་ལ་ས་སི། གོམ་པ་ཉན་ལེ་བསམ་ས་ལ་གྲང་ངར་འདུག་ཨུ་བར་ཤན་ལེ་ཡོང་། ང་ག་རི་བཏང་ཉོས། ག་རི་ག་ནང་བཞག་བཞག་པ། ཨུ་བར་ལེ་བཞག་ཡག་ཤོས་ཨང་། ང་པར་ཀིང་ལ་མ་ར། མགོ་ན་ར། ཨོ་འདི་ལྟར་རེད། ག་རི་བཞག་བཞག་ཨུ་བར་ཤན་ལེ། ན་དེ་བག་ཡང་མཇལ་ལེ་འགྲོ་བཅུག་པ། དེ་ཆ་ཆ་ཆ་ཡིན་ན་ལོ་གཉིས་གསུམ་བྱེད་ལ་མ་ཤེས། ཁྱོད་ཁོ་ར་རྒྱག་ལེ། ང་རོགས་པ་ཞུ་ཡོད། ཚོང་ཁང་བཙུགས་ཡོད་ཟེར། ཚོང་ཁང་བཙུགས་ཡོད། གཅིག་སྟོན་དེ་འདི་མོ་འདུག་ཅིག་རོ་ཁྱོད་རོགས་པ་ཁར་ལ་ང་ཚོ་ཚོང་ཁང་ཅ་ལག་ཉོ། འདི་ཡོད་མ་རོ། ག་འདྲ་ནང་རྗེས་རོ་མེ་ཅ་ལག་ག་རེ་ནི་འགྲིག་རེད་མ་རེད། པི་ལོ། རྒྱབ་ལོགས་པི་ལོ་ཡོད། ཀུ་ཤན་ཀུ་ཤན་སི་ཊོར་ཡ་ཡ། ཨ་ཅག་ལེའོ་ལོ། གྲོགས་པོ་གྲོགས་པོ། ཁྱོད་ངོ་མ་ཤེས་ཆ་ཞིག་གེ། ཁྱོད་ཨེ་ཅན་ཆ་ཞིག་ཏེས་ཅིག་ཏེས་ཅིག་ཡག་པོ་ཞིག་ཏེས་ཅིག་ཉི་མ་མེད་བ་རྫུན་ཚོར་ཉི་མ་མེད་བ། ཉི་མ་སི་ལིང་ཡིན། པང་གདན་རེད། པང་གདན་ཤ་ནིང་། པང་གདན་ཐོས་མ་སོང་། ཤ་ནིང་། ཨོ་ཕན་སོང་། ཡུ་ཊུབ་ཡག་པོ་བཟོས་ད་ལ། འདི་བཟོས་དེ་རེད། མཐོང་ཡོད་ར། མཐོང་ཡོད་ར་མཐོང་སོང་། ཨ་ལེ་རེད། ད་ལྟ་ཡིན། ཨ་ཕ་པང་གདན་སྙིང་རྗེ་ཤ་ནིང་དང་། ཕན་སོང་། ཨ་ལེ། པང་གདན་དང་ཤ་ནིང་། གཞན་པ་ཚོ་ཕར་རྐང་པས་ཐག་པ་ར་ལ། སྐར་མ་གཅིག་བཞག་འགྲིག་ར། སྐར་མ་གཅིག་བཞག་འགྲིག་ར། རེད་རེད་རེད། ང་དེར་འདི་སྐོར་ཡན་ལེ་འོ། ཁ་ཆེ། ང་གི། ཐུག་པ་དེ་ཐུག་པ་དང་སྐྱོ་འོ་ཡག་པོ་རེད། འདི་བསང་དང་བསང་དང་སོང་། ཨ་སྙིང་རྗེ་ལ། ཤིང་ག་ཅིག་བཟོ་ཨ། དེ་ནི་དུས་ཁ་སྤྲོད་རྒྱལ་ལ་ནང་པ་དུ་མ་ཚིག་གི་འདུག་ཨ། འདི་དེང་སང་འདི་བཟོ་བྱས་འདི་སྟབས་ཚིག་རྒྱལ་ནས་མི་ཆུང་ཆུང་བཟོ་ཡ་འདུག་འདི་རེད། འདི་ན་ཡོད་རེད། པི་ནས་ལོང་ད་འདི་པི་ནས། ཨ་ནི། ཐུག་པ་བླུགས་ས་འདི་སྐྱོ་འདི་ཡག་པོ་འདུག་འདི་ཡང་། སྐྱོ་ལོ། ང་ཚོ་ནི་ཀོ་རེ་རྒྱལ་ལས་འོ། རེད་རེད། ཏག་ཏག་རེད། ཀོ་རེ་རྒྱལ་ཞིག་ད་དེ་མོ་ཆེན་པོ་རེད། ཅེས། Thank you. ཨ་ཅག་ཨ་ཅག་ག་རེ་ཨ་ཅག་ཨ་ཅག་ངོ་ཤེས་མེད། ངའི་རོགས་པ་ཨ་ཅག་རེད། ངའི་རོགས་པ་ཨ་ཅག་ཁ་རེ་ལམ་པ་ཚབ་རྒྱབ་པ་དེ་རེད། ཨོ། བཀྲ་ཤིས་བདེ་ལེགས། བདེ་བོ་འདུག་ཨ་ཅག་གདོང་པ་འདྲ་བོ་རེད་མཐོང་སོང་། བདེ་བོ། ལོ་གསར་བཀྲ་ཤིས་བདེ་ལེགས། ཡུན་རིང་ཨོ། གདོང་པ་འདྲ་བོ་རེད་མཐོང་སོང་། ཡིན་ན་མིན་ན། ག་དེ་ཡོད་ར། ང་མེ་སི་ཏེ། ཧ་ལས་མེ་སི་ཏེ་དེ་ཡོད། ཁོ་དེ་ལོ། ཁ་ཆེ་དེ། འདི་རེད་ས་གར་ས། བྱ་ཕོའི་བུ་ཚ། བྱ་ཕོའི་བུ་ཚ་དངུལ་གྱི་རེད་ས། ལོ་ལོ་ཚེ་རིང་། འདི་རེད། ཆུང་དང་འདི། ཆུང་ཆུང་། བྱ་ཕོའི་བུ་ཡང་དེ་ཆུང་ཆུང་མཆོད་པ་ལ་ཕུལ། ནག་པོ་ཆགས་ན་སྤྲེའུ་ལ་ཁག་ལ། གང་ཁག་ཨེ་ཀྱང་ལས་ལ་གང་ལ་རེད། ཨོ་དེ་དོ་ཨ་ཅེ་བསོད་ནམས། ཨ་ཅེ་ཚོང་ཁང་དེ་དོ། འགྲོ་དེ་མ་གོ་ཡོད། ཡ་ཨ་ཅེ་བདེ་ལེགས། སྙིང་རྗེ། ཡིན་ན་མེད་ན་སོང་ཟེར་ན་སྐད་ལ་ད་ན་ཡིན་པ་ཡིན་པ་ང་ཚོ་ཡིན་པ་ཡིན་དེ་ཆུང་ཆུང་ཡིན་པ། ཆུང་ཆུང་ཡིན་པ་ར། ཁོ་ད་དུང་ཆུང་ཆུང་ཡིན་པ། ཨིན་དེ་ཆེན་པོ་ཤ་ཤ། ང་ད་ངོ་ཤེས་ས་མ་རེད། ཨ་དེ་མ་དེ། ང་ཚོ་དེ་ལ་མེ་སྤ་འདུག་མེ་སྤ་འདུག་ད་ཕེག་དེ་ལོ་7་8་ཤི། ཐོག་ཐོག་ས་བོལ། ཁ་དོར་ཐག་རྒྱུ། ཐག་རྒྱུ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་སྙིང་རྗེ་འདུག་འདུག་སྙིང་རྗེ། ཁོའི་དཀར་པོ་ཞིག་འདུག་བྱ་བའི་ཕུ་ས་ར་གང་ཡིན་ཡང་གོ། ཛི་ཛི་ཛི། འདི་ག་ཆེ་རེད། དེ་རྩབ་རྩབ་རྒྱག་ས་ཡོད། ཨ་ལེ་ཨ་ལེ་ལེ་ལེ། ཨ་ཅོ། དེ་རྩ་བའི་དེ་ཞིག་སྒོར་མོ་18་ལ་ཟེར། ནི། གཉིས་དང། གཅིག་ལ། མཚམས་མཚམས་ཨོ་འབྲས་སིལ་གཏོང་ཟ་ས་ཆུང་ངུ་དོ། ཆུང་ངུ་དོ་དེ་སའི་ཛི། གཅིག་གཉིས་གསུམ་དེ་ཚོན་ཁྲ་ཁ་ཁར་དོ། མ་དེ་ཁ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 ་ལེན། ཁ་ཁ་ཁ་ཅིག་ལེན། ཁ་གཅིག་པ་ལེན་ག་ལེན་ན་གཅིག་པ་ལེན་འོ་ར། ག་ཚོད་དགོས་རེད། དྲུག་གས། ཨ་ནི་ཀེ་ཤི་ལེན་ས། ཁྱེད་ཉོ་ད་ད་རེད། འགྲོ་སོང་རྒྱབ་མ་སོང་། New Year, Happy New Year. ཨ་ལས་འདི་ཕྲེང་ང་ག་ཅི་རེད་བ། རེད་རེད། སྙིང་རྗེ། འདི་བ་སོ་དངོས་གནས་རེད། བ་སོ་དངོས་གནས་ཡིན་ན་མིན་ན་ཞེ་དྲག་ཧ་གོ་མ་སོང་། དངོས་གནས་ཁྱེད་ཡིན་ས་མ་རེད་ཤག་དངོས་གནས་ཡིན་མ་ར། རོགས་པ་རོགས་པ་འགྲོ་གི་འདུག་བ་སོ་འདྲ་བོ་འདུག་ད། བ་སོ་འདྲ་མ་རེད། ཨེ་འགྲོ་འགྲོ་འགྲོ། ད་ཡིན་ན་འགྲོ་ད་ཁོང་ནི། ཇ་དམ་ཡོད་ཚེ་རིང་ནང་ལ། འདི་ག་ཚོད་རེད་འདི་ལ། ཌི་སི་ཀའུན་ཊི་སྤྲད་ལོ། ཌི་སི་ཀའུན་ཊི་སྤྲད་ལོ། ཌི་སི་ཀའུན་ཊི། གཅིག་ལ་གཅིག་ལ་ག་ཚོད་རེད། 18་རེད། དྲུག་ལེན་ན་གཅིག་ཆད་ཆ་ཡོད་མ་རེད། ཡོད་མ་རེད། ཨ་ལས། Are you working? ཨོ་རི་ཇི་ནལ་རེད་ཤག་ཨོ་རི་ཇི་ནལ་རེད་ཤག་པིས་གཉིས་ལ་2400། གསེར་རེད་ཤག་གསེར། ཨོ་རབ་བྱས། བྱ་དང་ལུས་ས་མེད། Hey, this is how we pray in here. ལ། ཆ་ཕ་ཆུ་ཚོང་ཁང་ལ་ཡོད། ག་ཚོད་ག་ཚོད་རེད། པིས་ག་ཚོད། དྲུག་དྲུག་ཡོད་རོ། ག་ཚོད་རེད། 18 གཉིས་ཀྱི། कितना है? ཁྱོད་དེ་བི་ཌིའོ་བཟོ་བཟོ་བཅུག་ལེ། 18་ར། 18, 18 into 6. 108. ཡག་པོ་ཞིག་ཁྱེར་ཨ། ཁྱེར་ཏེ་སྙིང་རྗེ། ཡ་ཡ། མོ་ཊ་འདྲ་བོ་ཡོད་ར། མོ་ཊ་དེ་མེད་ཡིན་ནའི། ཆ་ན་ཚུར་ཁྱེར་ཡོང་གི་ད། ཆ་ན་ཚུར་ལེན་གི་ད། ཅན་ཅི་ག་ལེན་གི་ད། མེག་ཤོར་བྱ་བ་ཀྲུག་པ། རེད་རེད། བོད་རིགས་ཚོས་ཕར་བདག་རེད་བ། རེད་རེད། གལ་ཆེན་པོ། ང་དེ་བེག་ན་བདག་རེད། བེག་ན་བདག་ཤག་བེག་ན། ང་ཁྱེད་འདི། བེག་གཞན་པ་ཡོད། ཡོད་ཡོད། ང་ཚོ་བེག་ན་བླུགས་ཤིག་འོ་ད་ད། འདི་ཡེ་ག་ཚོད་ཆགས་སོང་། འདི་ཁུ་བ་འདི་བཞག་ས་མི་འདུག་ད། 108། ཨ་ན་དཔེ་ཡག་པོ། ལོ་ལེ་མོ་དཔེ་ཡག་པོ་རེད། ཁ་དྲོ་རེད་ད། ཁ་དྲོ་རེད། ཐུགས་རྗེ་ཆེ། How much dollars did you get? Wow, Daddy. I don't know. You got so much, so much. Doggy. Wow, doggy. Discount ཅི་སྤྲད་མ་སོང་། Discount ཅི་མེད་རེད། ང་དང་པོ་ཁོ་ཐོག་ཆགས་བཏང་། ཚོང་ཁང་ཡོད་རེད་ལ། ཚོང་ཁང་ལ་དཔེ་ན་ལ་ཅ་ལག་དེ་ཚོ། ཚོང་ཁང་རེད། ཚོང་ཁང་ཇེག་སན་ཡོད་དེ་ཀ་བབ་ཀིང་འོག་ལ་ཡོད་རེད། ཨ་ལེ་ཀ་བབ་ཀིང་གི་བ་དེ་ལ་ན། ཨ་ལེ་བེས་མེན་དེ་ལ་བེས་མེན་རེད། ཨ་ལེ། ཡ་ཡ་ཡ། ཡ་ཡ། ཨ་ལེ་ཡ་ཡ། ཡ་ཡ། ད་ལྟ་རེད། ཡ་ཡ། ས་ཡ། ཨོ་ཡ། Don't forget, a girl works there. ཨོ་ཧོ། སྐུ་མཁྱེན། བཀྲ་ཤིས་བདེ་ལེགས། ཨ་ཅེ་སངས་རྒྱས་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས། ཨོ་ཧོ། ཡུ་ཊུབ་པར་དེ་གསང་བ་གི་ཡུ་ཊུབ་པར་དེ་རེད་དོ། དཀོན་མཆོག་གསུམ་གསང་བ་གི་ཡུ་ཊུབ་པར་དེ་ཡིན་ས་རེད། སྐུ་མཁྱེན། སྐུ་མཁྱེན། ང་ལོ་མང་པོ་བྱས་གསང་བ་གི་ཡུ་ཊུབ་པར་དེ། ཨ་ནི་ང་ཚོ་འདི་འདྲའི་གོ་གནས་ཚ་བོ་ཚ་གི་རེད། ཡ་ཡ་ལོ་ཚ། ཚེ་རིང་། ཡ་ཡ་མཇལ་ཐུབ་ལ། ཚེ་རིང་། ད་ང་ཚོ་འདི་ཕྱི་ལོགས་ལྟ་ར་ཡང་ནང་ལོགས་དུ་ལྟ། ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། འདི་ཚང་མ་འདིར་བོད་པ་ག་ཅིག་ག་རེ་ཡོང་སྲིད། འདི་ཊི་ཤར་ཊི་སྙིང་རྗེ་མོ་སོང་ད། བོད་པ་ག་ཅིག་འདྲ་བོ་ག་རེ་ཡོང་སྲིད། ཌི་ཛའིན་ཅིག་ཌི་ཛའིན་ཅིག་སྤྲད། ཊི་ཤར་ཊི་ག་ཚོད་ལ་གཅིག་ལ། གཅིག་ལ་སྒོར་མོ། སྤུ་གུ་ག་ཅིག་སྤུ་གུ་ག་ཅིག་20། ཨ་ལ་ལ། གཅིག་ལྟ་ན་འགྲིག་ར། ལྟ་ད། འདི་ཚང་མ་སའི་ཛི་དེ་ཆུང་ཤོས་ནས་ཆེ་ཤོས་དུ་མ་རེད། ཨ་ལ་ལ་ལ་སོང་། འདི་5 and་6། ཁྱོད་འདི་རིང་ཉུང་དང་། གཡག་གཡག་རྩེད་མོ་རྩེ། གཡག་ཁྱེར་འགྲོ་ཟེར་ད། ཨ་མ་སྙིང་རྗེ། འོ་དེ་འོ་དེ་ཡག་པོ་འདུག་མང་པོ་དཔེ་འདུག་ལེ། འོ་དེ་ཡག་ཤོས། འགྲེལ་བཤད་རྒྱབ་རོགས། རེད་རེད། རེད་རེད་རེད་རེད། Enjoy, enjoy བྱ་སློབ་སྦྱོང་ཡང་ཤེས། That's good. That's good. It's also an easy way to, you know, show them what good human being. Exactly. འདི་ཡུ་ཊུབ་ནང་སྟོན་གོ་མ་རེད། ཡུ་ཊུབ་ནང་སྟོན་གོ་རེད། ག་རེ་སྟོན་གོ་རེད། འདི་བོད་པ་ག་ཅིག་སྐོར་ལ་ཅིག་སྟོན་ནི་ཞིག་འདུག་ཨ། ཁ་ལ་ཕྲུ་གུ་ལ་ABC་ལ་ང་ཚོ་བོད་པ་གི་ཅིག་བསླབ་ཡ་འགྲོ་གི་འདུག་ཡོད་ཤེས་རེད། ཡིན་ན་དཔེ་ཡག་པོ་རེད། བོད་པ་ག་ཅིག་ཅང་ཅང་ལབ་གི་འདུག་ཡ། དཔེ་ཡག་པོ་རེད། བོད་པ་ག་ཅིག་ཨ་ལས། དེ་པ་ཛལ་བྱས་ཚང་མ་བོད་པ། ཀ་ཁ་ག་ང་ཨེ་ཅི་ཡོད་ཚང་མ། དཔེ་ཡག་པོ་རེད། ཡག་པོ་དང་ཚང་མ་བོད་པ་རེད། སྐྱོན་འདུག་འདི་ཚོ་ཚང་མ་སེན་ཊེཌ་རེད། འདི་པི་ལེན་ཊི་བེ་སི་རེད། ཨ་ལས་འདི་སེན་ཊེཌ་རེད། ག་རེ་ལེན་འདི། འདི་ག་རེ། འདི་འདི་སྤུ་གུ་དེ་ཚོ་ཆུ་ཁྱེར་ས་ཡིན་ས་རེད། ཚང་མ་འདི་ལ་སི་ཊིལ་རེད། ཨ་ལས། རྐང་འཛིན་སི་ཊིལ་ཉོས་པ་ཁ་སང་པ་ལ་སི་ཊིག་ཡག་པོ་ཡོད་མ་རེད་སྤུ་གུ་ལ། ཨ་ལ་འདི་ལེ་བལ་དེ་སོ་སོ་ག་སྦྱོར་བ། ལའོ། དེ་ང་ཚོ་བྷི་རེན་ཌི་རེད་བ། Oh, nice. བྷི་རེན་ཌི་མིང་ག་རེ། Yak and Play. Oh, nice, nice, nice. Oh, shit. མཐོང་གི་རེད་མ་ཟེར། མཐོང་གི་རེད་མ་ཟེར། མེད་འདི་དོ། ཨེ་འདི་ཞིམ་པོ་ཞིག་ག་ཞིག་ར། ཨ་ཡ་ཨ་ལོ་མི་ཤེས་ཀྱི་ཆོག་མི་ད་ནི། འདི་ལེ་བལ་ཚོ་ཧིཊ་པི་རེ་སི་ཡོད་ར། མ་རེད། ཧིཊ་པི་རེ་སི་མ་ར། ཧིཊ་པི་རེ་སི་མ་རེད། འདི་ན་འདི་རེ་གུ་ལར་འདི་རེད། སི་ཊི་ཀར་ཅིག་ཡོད་རེད། སི་ཊི་ཀར་ར། ཡིན་ན་འདི་ནམ་སང་གོ་གི་མ་རེད། ཨ་ལ། བརྡབ་ན་མ་གཏོགས་མི་འདུག་དཔེ་བརྡབ་ན་མ་གཏོགས། ངེད་ཀྱི་ཧིཊ་པི་རེ་སི་ཊི་ཤར་བཟོ་གི་ཡོད། འདི་ཧིཊ་པི་རེ་སི་བྱས་ན་འདི་ཤུགས་ཆེ་ཟེར་ར། ཡིན་ན་འདི་ཡག་པོ་འདུག I like the logo. Yak and Play. Nice. ད་ལྟ་སླེབས་འགྲོ་ལོ། ད་ལྟ་འདི་ཇོ་ལ་གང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 ་ཁེ་ཡིན་ད། བཀྲ་ཤིས་བདེ་ལེགས་ཡ་ཅག་ཚེ་རིང་། འདི་ཕྱིན་ར་ཨ་འདི་ནས་ནང་ལོགས་ཅིག་བྱུང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་ཡི་དེ་པོ་འདུག་ཨ་ནི། དེ་དོ། ཁྱོད་དེ་ག་ཚོད་རེད། སྒོར་15། 15་རེད། 15་རེད་ཨ་ནི། ཁྱོད་ག་ཚོད་ཉོ་དགོས། སུ་དོ་ངས་ཁ་ཤས་ཅིག་ཉོ་དགོས། ངས་གོང་ཁྲལ་བཏང་། དེ་དང་15་རེད། དེ་ལ་20་རེད། དེ་25་བྱེད་ཀྱི་ཡོད་ང་། ཕ་གི་དེ་དམར་པོ་དེ། དེ་སའི་ཛི་གཅིག་པ་རེད། གོང་ལ་20། དེ་དེ་ཆེ་དོ། ཐུག་པ་འདུག་ཨ། ཐུག་པ་རེད། ཐུག་པ་འདུག་ས། རྩམ་པ་ཟ་ས། འདི་ག་འདི་ག་ཡོད། ཁྱོད། རེ་གུ་ལར་དེ་ཏག་ཏག་རིང་འདྲ་བོ་ནི་རེད། དེ་ཏིས་སྟབས་པ་དོ། དེ་ཕ་གི་ཏིས་ཐུག་ག་དོ། ཏིས། ཆེ་ཆུང་དེ་ཆེ་ཆུང་ཏིས་དེ། ནམ་རྒྱུན་བེད་སྤྱོད་བཏང་ཏིས་དེ་དེ་ཡང་མི་འདུག་དེ་ཡང་རྩམ་པ་ཟ་ན་ཡག་པོ་ཟེར་ར། རྩམ་པ་ཟ་ཆུང་ར། དེ་ཆུང་ར། རྩམ་པ་ཟ་ཆུང་ར། འདི་ག་ཚོད་རེད། ག་འདི། འདི། འདི། ཁྱོད་སྐད་བཏང་ཡིན་པས། ལ་ད་ངས་ག་ཚོད་རེད། ང་ལ་བཏང་ཡིན་ང་ལ། ཡིན་ཡོད་དེ། འོ་ང་མ་རེད། ང་མ་རེད། 45་བྱེད་གི། 45་ཡ། འདི་ང་ཚོ་འདི་ཁྲལ་ཁ་མ་རེད་བ། ཁྲལ་མ་རེད། སྐེ་ལ་ཡ། འདི་སྐེ་ལ་ང་ཚོ་འདི་ང་ཚོ་སྐེ་ལ་བཏགས་ཀྱི་ཡོད་འདི་ར། འོ་འདི་འདི་ཡ། དེ་ཡག་པོ་ཆུ་བ་གི་འདི། ཆུ་བ་གང་ལ་གོན་ཚར་ཡིན། འོ་ཆུ་བ་གང་ལ་གོན་ན། ལོ་གསར་སྐབས་སུ་ལ་གོན་ཡ་འདི་དཔེ་ཡག་པོ་རེད། ཟུར་འདྲ་བོ་ཡོད་ད། འགྲོ་འགྲོ་འགྲོ་འགྲོ། ཉི་མ་དེང་སང་གོང་ཁེ་སོང་མི་འདུག་ཉི་མ་ག་རེ་ལབ་དགོས། ག་རམ་ཅན་བཙོང་གི་རེད། ག་རམ་སྒོར་མོ་5་རེད་ད། ཨ་ཅག་ཨ་ཅག་ཨ་ཅག་ཁྱོད་རང་ཅིག་དང་། ང་གཅིག་སྤྲད་དང་། མེད་མེད། ཨ་དེ་ག་ལ་ང་ཚོ་ཙོང་པ་དེ་ནས་ཉོས་ར། ཚེ་རིང་། རྩམ་པ་གཉིས་ལེན་ག་རྩམ་པ་གཉིས་སྤྲད་ལོ། རྩམ་པ་གཉིས། ང་ལ་དེ། འདི་ཨ་ནི་འདི་བསྡད་ན་ད་ནང་ཞུགས་འགྲོ་མ་རེད། ཞུགས་མ་རེད། ད་དེ་རིང་ཁྱོད་ནང་ལ་སོ་གང་ལ་སློབ་དགོས་ལེ། ང་འདི་གཅིག་སྤྲད། འདི་ག་ཚོད་རེད། འདི་གཅིག་སྤྲད། འདི་གཉིས་སྤྲད་ར། འདི་གཅིག་སྤྲད་ར། རྩམ་པ་མོ། འདི་གཅིག་སྤྲད། རྩམ་པ་མོ་རེད། རྩམ་པ་ང་ནང་གཉིས་ཐམ་པ་ཡོད། གཅིག་ནས་གོ། གཅིག་ནས། ག་རེ་ལབ། འོ་འདི་གཅིག་འོ་འདི། རྩམ་པ་གཅིག་ཕ་གི་འདི་གཅིག་མར་གཅིག་མར་གཅིག་འདི་ག་མར་གཅིག་འདི་གཅིག་འདི་རེད། དེ་ཨེ་མ་ད་བཟོས་དེ་རེད། མ་ར། ཨ་ལེ་འདི། ཁྱི་ར་དང་མ་དེ་ཚོ་གི་རིགས་ཨ་ལེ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 ། ཨ་ལེ། ཁྱོད་ནང་བཟོ་ཡོད་དེ། ང་བསྡད་ས་དེ་ཁེ་ན་ཌི་ཀ་ཡིན་པ། ཁ་སང་ལ་ཡིན་པ། ནོ་ཝག་ནོ་ཝག་ར། ནོ་ཝག་ར། མ་རེད། ནོར་ཝིཆ། ནོར་ཝིཆ། ཨ་ས་ཡར་འགྲོ་གི་ར། ག་དུས་ཆ་སོང་ཡ། 40 40 80། མར་ལ་20་རེད་ཡ་ནས། རྩམ་པ་ལ་ད་21་རེད་ཟེར་ད་21་ཞིག་རེད་མི་འདུག་ཀྲུ་ར་མི་ལས། ང་ལ་ཡོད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 ། ང་ཀྲུ་ར་མེད། ཁྱོད་ཚོང་པ་ཀྲུ་ར་མེད་ག་འདྲ་རེད། ང་ལ་ཡོད་ཡོད་ཡོད། ད་གཞན་པ་ད་གད་མོ་ད་རྩམ་པ་ད་མར་ར་ད་འགྲིག་ད་ག་རང་རེད་ལ། ད་ཡ་གོ་དེ་གོ་གོ་ཡ་གོ་ཡ་དེ་ཚོ་ཉོས་བཞིན་པ་ང་རང་དེ་ཉི་མ་ནང་འགྲོ་སྐད། འདི་ནང་བླུགས་ཡོད་ད། འདི་ནང་བླུགས་ཡོད་ད་ལོ། ཡ་ཡ། མར། ཧོམ་མེཌ་ཧོམ་མེཌ། རྩམ་པ་དཔེ་ཞིམ་པོ་རེད། ང་ཚོ་སྔོན་མ་ཉོས་ཡིན། ད་ལྟ་ཡང་བསྐྱར་ཉོས་ཡིན། ཅོ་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 གི་རྩམ་པ་དེ་ཞིམ་པོ་དཔེ་འདུག་གེ་སར་རྩམ་པ། གེ་སར་རྩམ་པ། अभी अंदर का देखना, अंदर, अंदर। इधर से चलो ना, ऐसे, ऐसे अंदर का। ད་འདི་ནང་ལོགས་ལ་ལྟ། ཏི་ཧྥིན་ནི། ཨ་ཙ་འདི་ག་རེད། ཇ་ལ་ན། ཇ་འདི་ཇ་བག་ཆུང་། ཝུ་ཨ་ཁྲག་ལབ་ཡ་རེད། བག་ཆུང་། བག་ཆུང་འདྲ་བོ་ཉོས་ན་ང་ཚོ་བོད་ལ་ཁྲག་ལ་རྒྱབ་ཀྱི་རེད་ལབ་ཡ་བྱས་བ། ཨ་ལེ། འདི་ཁྲག་མཐོ་པོ་ཡོད་ན་མ་ཇ། ཨ་ལེ་ལེ་ལེ། High blood pressure. High blood pressure ལབ་པ་རེད། High blood pressure འདྲ་བོ་ཡོད་ན་མ་ཇ། Blood pressure མཐོ་པོ་ཡོད་ན་བོད་ལ་འདི་ང་ཅོག་ལ་ཕན་གྱི་འདུག་ཨ་ལེ་ལེ་ལེ། འདི་འདི་རེད། ག་རེ་ཟེར་ར། འདི་རྒྱ་མི་གི་ཝུ་ཨ་ཁྲག་ལབ་ཡ་བོད་ལ་རྒྱབ་ཀྱི་རེད་ཟེར་གྱི་འདུག་ཨ་ལེ་ང་འདི་ཚེ་རིང་ཡིན་ན་བསམས། ཚེ་རིང་མ་རེད། ཨེ་ཚེ་རིང་། བཀྲ་ཤིས་བདེ་ལེགས། ཨ་ཅག་ཨ་ཅག་བཙོང་ག་རེད། ཨོ་རེད། ང་བཙོང་ག་ན་ཅ་ལག་མ་ཕྱོང་ཡིན་པ། ཨ་ལ་ཏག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 ་ཅི་ཉི་ཁ་ཚ་ཡུ་ཊུབ་བཟོས་ཡིན་པ། ཨ་ཅག་ང་ཚོ་ཇེག་སན་ནར་གི་བཙོང་ག་འདི་ར། ང་ཚོ་ཁ་ཚ་ཨ་ཅག་ཅ་ལག་ཉོས་ཡིན་པ། ངས་བི་ཌི་ཡོ་ཡུ་ཊུབ་ནང་བཞག་ཡིན་ད། ཨོ་ཐུགས་རྗེ་ཆེ། ངས་དཔེ་ཡག་པོ་བཟོས་ནས་བཞག་ཡིན། ད་ཅི་ཕ་གི་མི་དེ་ཡིན་ན་བ་བ་ནས་བཙོང་ག་ཡོད་ནང་འོ་དེ་ཧོལ་རེད། འདི་འདི་རེད། ཊེན་ཇེག་སན་ནར་གི་པིག་ཅར་ཧོལ་གི་ལྟེ་བ་ལ་ཊེན་སི་ཊེ་ཤན་འཇོག་ཨ་ལེ། ཨོ་དེ། ཁོ་ཚོང་ཁང་ཡོད་ས་ད་ནི། ད་ཅི་ཁོ་ཚོ་ཀ་ཡུ་ཉོས་ཡིན་པ་ཁོ་ཚོང་ཁང་ཡོད་ས། ཀ་ཡུ་ང་ཚོ་ཡག་པོ་དེ་འདྲ་ཡོད་ད། ཀ་ཡུ་ད་འདི་ད་ང་ཚོ་ཨ་ཅག་གི་ཅ་ལག་ག་རེ་ད། ལག་པ་ལ་ད་ཡ་རེད། ཉི་མ་ང་འདི་རེད། ཉི་མ་ང་འདི་རེད། ཐུག་པ་ཉོས་པ། རིག་འཛིན་རིག་འཛིན་རིག་འཛིན་ལས་ར་ཡ་མི་དང་འགྲོ། ཨ་ལེ། ཨ་མགོ་ཅི་ལགས་ད། ཡ་པེ་ས། ཨ་ལེ་ལེ་རྩ་ཁ་འགྲོ་ཡིན་ས་རེད། ཡ་ཡ། ཡ་ཡ། གཅིག་མ་གཏོགས་མི་འདུག་ཨ། དེ་ཡང་གཅིག་འདུག་ཨ་ཙི་འདི་དངོས་གནས་རེད། ཚར་རེ་ཨ་ལེ། ཡ། འདི་ཡག་པོ་འདུག་ད། འདི་ཁྱོད་སྔོན་མ་གཅིག་ཉོས་ཡིན་པ། སྔོན་མ་ངའི་ཨ་ཅག་གི་ཆེད་ཆེད་དུ་ཉོས་ཡིན་པ་ངས། འདི་སྔོན་མ་ཅོས་མི་འདུག་གཅིག་མ་མི་འདུག་འདི་ངས་ཉོས་བཞིན་ཡིན་པ། འདི་གཉིས་གོན་རེད་གཅིག་གོན་རེད། འདི་སུ་སུ་སྡེ་བ་རེད། སུ་སུ་སྡེ་བ་རེད། བཞི་ཙམ་འདྲ་ཁོང་། ང་ལ་སྤུན་ཀྱག་བུ་མོ་ཅིག་མོ་ནི་བཞི་ཙམ་ཅིག་ཁོང་། བཞི་རེད་བ་དེ་འདི་གང་ཞིག་ད་འདི་དེ་དེ་ཆེན་པོ་རེད། ཁ་ཤས་ཤིག་འགྲིག་ན་ཡང་ཅིག་ཅིག་མི་འདུག་གོ། You want this for the ཕྲེང་ང་། འདི་ཡག་པོ་དང་འདི་གནང་རོགས། འདི་དང་འདི་ནི་ལེན་པས། ཨ་ལ་ལ་ལ། འདི་དེ་ག་ནས་ཉོས། ཨ་མ་སྐྲ་སྐྲ་ལ་ཡང་འདྲ། ཨ་རེད། འདྲ་སོང་འདྲ་ཤོད་ཀྱི་ཟེར། འདུག་འདུག་འདི་དང་འདི་ཞིག་ན་འདི་ཡག་འདུག་འདི་ཅམ་ཀི་ལ་རུ་འདུག Yeah, yeah, this one is better. ཁོལ་ཁོལ་གི་འདི་གོ། འདི་ཏིས་སྦོམ་པ་དང་། མ་རེད། འདི་སྒོར་སྒོར་རེད་ཤག་འདི་ཏིས་ཕྲ་བོ་དང་། འདི་ཏིས་སྦོམ་པ་དང་། འདི་སྦོམ་དུ་མེད། འདི་ཏིས་སྦོམ་པ་འདུག་འདི་ཏིས་ཕྲ་འདུག་འདི་ཏིས་ཆུང་བ་ཟེར་འདུག་སའི་ཛི་ཆུང་བ་ཟེར། ये वाला तो मोटा है ना, ये देखो। ག་འདི་मोटा རེད། ངས་ག་ཚོད་ ये मोटा, ये टब्बो है। ཀྲབ་ཀྲབ་འདུག་ये मोटा है। འདི་གཅིག་པ་ཡིན་ས་རེད་འདུག་བསམ། གཅིག་པ་མ་རེད། མ་རེད། ཏིས་ཏིས་སྦོམ་ལོས་ཁ་ཁ་ཐུག་གཅིག་ལག་པ་ཡིན་དུ་བྱེད་ད་ཧ་གོ། གཅིག་པ་འདྲ་བོ་རེད། ཁོ་འདི་ཚོ་ཡིན་སའི་ཛི་མི་འདྲ་འདུག་གཅིག་པ་ད་ང་དཔེ་ཉག་སི། དཔེ་དུ་སོང་། འདི་ནས་བཏགས་དེ་ནས་འདི་ཀ་ལར་བུད་འགྲོ་ར། ང་ད་དེ་བཏགས་མྱོང་མེད་ར། ཡིན་ན་ལས་ཨ་ཅག་འདི་ད་ཉིན་ཉོས་ས་ད་དུང་བཏགས་དེ་ནས་བུད་མི་འདུག་ལ་ས། ད་དུང་ང་སུ་སྔོན་མ་ང་ཚོ་ཨེ་འདྲ་ཆག་པོ་ཞིག་བཙོང་རེད། བྱས་ཙང་ད་ལོ་མང་ང་ཁུལ་དོ། ཨ་ལས། ཀོ་ལི་ཊི་དཔེ་ཡག་པོ་འདུག་འདི་སའི་ཛི་གཅིག་པ་རེད་འདུག་སོང་། མ་པིན་ད། མ་པིན་དང་མི་འདུག་དེ། དེ་གོན་ས་ཏྲའི་ཡོད་ཤག་རེ་ཀོ་ལ་ལ་ཨེ་འདྲ་རང་གོན་ན་ནི་ཅི་མི་འདུག་ང་ཚོ་དེ་གོན་པ་གཅིག་གཉིས་གསུམ་ཞིག་མེད་རེད། ད་ག་སེ་གོན་ཚོང་རྒྱག་ཡ་རུ་ཉོ་རེད། ཡ་སེམ་ཐོར་ཐོར་སེམ་སའི་ཛི་ར། ཏིས་འདི་འདི་ཡ། འདི་གཅིག་ནས་མེ་ཊི་རི་ཡལ་འདི་ག་རེ། འདི་ག་ཚོད་རེད་ཨ་ཅག་དེ་ལས་སྒོར་མོ་20། སྒོར་མོ་20་རེད། ང་ནི་མི་སྒོར་མོ་2་རེད་བས་ལ། འདི་ཁོ་རང་གི་གཅིག་པོ་འདྲ་པོ་དེ་མི་འདུག་ཨོ་ཧོ། བཀྲ་ཤིས་བདེ་ལེགས། ཁྱེད་རང་ཆེན་པོ་གཉིས་བདེ་ལེགས་དོ། ང་འབག་སོང་། ང་གཉིས་ཞུ་ལྟ་གི་རེད་ད་ཅང་། ང་འབག་སོང་ལྟ་གི་རེད། ང་འབག་སོང་ལྟ་གི་རེད། མོ་ཞུ་ལྟ་གི་རེད་ཅང་། བུ་རི་བུ་རི། ང་འབག་སོང་། ང་ཅི་བས་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་འབག་སོང་ལྟ་གི་ཡོད། མོ་ག་ཅིག་འདི་འདི་རེད། མོ་ཁ་ལག་དཔེ་ཡག་པོ་བཟོ་གི་འདུག་བཟོ་གི་རེད་ལ། ཁ་ལག་བཟོས་ཡོད། ང་རང་འདུག་སེ་བྱས་ཏེ་ཡ་ཅེ་ལགས་བྱས། ད་རེས་དེ་ཁ་ལག་མང་པོ་ཉོས་སོང་། ད་དགོང་དག་ཨན་བོག་སིང་བྱེད་ངེས། རེད་རེད་རེད། ད་རེས་དེ་ཉོས་ཚར་དེ་ཤི་མ་ཤི། ཡང་དགོང་དག་ཨན་བོག་སིང་བྱེད་རོགས། ཁོ་ཚོ་ལྟད་མོ་ལྟ་མཁན་ཚོ་དགའ་པོ་ཞིག་དང་ཨན་བོག་སིང་བྱེད་ན། ཡང་འདི་ཁོ་ཚོ་ཉི་མ་ཁ་ཤས་རྗེས་ལ་ཡང་དེ་ཚུགས་ཀྱི་རེད་ཟེར་ད། ཨ་ནི་ང་ཚོ་ཅ་ལག་འདི་ཉོས་འདིར་རག་གི་འདུག་ལབ་ན། ཨ་ནི་མི་ཡང་ཁོ་རང་ཡང་ཆགས། སྐུ་ངལ་ལེགས་དང་ཁྱབ་བསྒྲགས་འདྲ་བོ་བྱས་ར། རེད་རེད། མི་ལ། རྩམ་པ་དཀར་ཡོལ་དང་དེ་རེད། ད་དགོང་དག་ཨན་བོག་སིང་བྱེད་ད་ལ་ཡང་མེད་རེད། ད་ལྟ་ལ་ཡང་མ། ད་ལྟ་མོ་ཉོ་ཡིན་ས་ད་ལྟ་ཤེས་མ་ཤེས། ཇོ་ལགས་གང་ཉོ་གི་ཡིན་ས། ཨོ་དེ་དེ་ཡོད་དོ། 50 तोला, 50 तोला, 50 तोला। ཏོ་ལ་ཡ་མང་པོ། ཨོ་དེ་100%་ཚོད་བུད་མ་རེད། ཧ་ལས་ནའིས། ཨོ་ག་རེ་བྱས་ནས་ལབ་དགོས། ང་སྔོན་མ་སྔོན་མ་ངའི་སྤུན་ཀྱག་བུ་མོ་སྐུ་དོ། ཁྱི་ཡིན་ར། ངའི་རྫུན་མ་ཡིན་པ་ཧ་གོ་ཡོད་ད། ཏན་ཏན་ཏན་ཏན། སེ་ཁང་རེད་དོ། སེ་ཁང་དེ་ལ་ངའི་སྤུན་མ་ཏན་ཏན་ཆེ་རུ་ཆེ་རུ་བཟོ་རོགས་བྱེད་ད་ཨ་ལས། ཁོ་ཧ་གོ་མི་འདུག་ངས་ག་རེ་ཟེར་དགོས་ལྟ་ཡིན་པ་འཇུག་གོ། ཁོ་མེ་ཏར་བཏང་ཡིན་ཟེར་ར། ཨ་ནག་པོ་ཆགས་ཡོད་ཟེར། དེ་ནག་པོ་ཆགས་ཀྱི་འདུག་ཟེར། རྫུན་མ་ཡིན་པ་ངས་ཧ་གོ་བ་རེད། ཁོ་རེད་རེད། ཁོ་མི་སེ་ཁང་གི་ཧ་གོ་མི་འདུག་རྫུན་མ་ཡོད། དངོས་གནས་དངོས་གནས་རྫུན་མ་ཡོད་ཧ་གོ་མི་འདུག་སེ་ཁང་གི་ཧ་གོ་མི་འདུག་ཨ་ལས། ངས་ཁོ་ལ་བཟོ་ཡ་གི་མེ་ལ་བཏང་པ་སྙིང་རྗེ་མོ་བཟོས་ཤག་སྙིང་རྗེ་མོ་བཟོས། དཔེ་ཡག་པོ་མེ་ལ་བཏང་པ་རེད་བ། ནག་པོ་ཧ་གོ། ཡ་ང་འདི་གཅིག་ཉོ་གོ་མ་ཚོད་མེད། ཡ་ཡ། ཨ་ནི་དེ་ཆུ་རིན་པས། དེ་རིང་ཁོང་སོང་། དེ་རིང་ང་དེ་རིང་གི་བཏང་རེད། ཡ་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 ཚེ་རིང་། ང་ཚོ་འདྲ་བོ་ཉི་མ་གཉིས་ཀྱི་དེ་མཐུག་པོ་ཆེན་པོ་བྱོས་ཨ། འོ་དེ་ཉོས། ཨ་ཅག་འགྲམ་ལ་ཨ་ཅག་འགྲམ་ལ་ཅོ་ཡིས་མི་འདུག་གཅིག་མ་མི་འདུག་ཨ་ནི་ངས་འོ་དེ་ཉོས་ཤིག་པ། ཁ་ཚིག་ང་ཚོ་ཞོ་བིབ་རེད། ད་ངས་ང་སྔོན་མ་འབྲུ་གུ་རི་ལ་ཁྱེར་འགྲོ་གི་ཡོད་བ། ཁ་ཚིག་ཨ་ཅག་ཚོ་ལ་མི་འདུག་ཨ། མ་རེད། ང་རྗེས་ནས་སླེབས་ཀྱི་ཡོད་ས་རེད། ཨོ་ངས་བོད་ནས་ཁྱེར་འོང་རྒྱུ་ཡིན། ཨ་ལེ། ཨ་ལེ། དེ་ཚོ་གང་ག་བོད་ནས་ཁྱེར་འོང་རྒྱུ་ཡིན། རྒྱུ་ཆ་གང་ག་ཡག་པོ་བལ་ཡུལ་ལ་འདུག་ར། ཡིན་ན་རྒྱུ་ཆ་དེ་དེ་འདྲ་གོང་ཆེ་བོ་རེད་འདུག་ར། བལ་ཡུལ་ལ་ཌོ་ལར་སྒོར་མོ་5-6་ལ་རག་གི་འདུག་ཀོ་ལེ་ཊི་དེ་ཚོ་ལ་རག་གི་མི་འདུག་འདི། འདི་ག་རེད། འདི་ག་ཁྱེར་ཡ་དེ་རེད། འདི་ཡིན་ཚོས་ཆས་བུ་མོ་ཡང་དེ་དང་གཅིག་པ་རང་དེ། འདུག་འདུག་ཅིག་ཁེ་མི་ལ་ལྟ་ལ། ཁེ་མི་ལ་ལྟ་ལ། གསེར་གསེར་དངོས་གནས་མི་འགྱུར་ཅིག་འདུག་ལག་པ་ད་ཁ་ལར་མི་འགྲོ་ཅིག་འདུག་ཚོས་གཞི་འགྲོ་ཡ་མི་འགྱུར་དེ་ངས་གོ་སོང་། You want to see? ང་རང་ཀོན་དེ་རིགས་འདུག་ཡག་པོ་འདུག་ང་རང་ཀོན་དེ་རིགས་འདུག་དེ་ཚོ་ཁ་ཤས་ཡང་ཀ་ལར་ཀ་ལར་ལམ་སང་འགྲོ་གི་མི་འདུག་ཨ་ཡག་པོ་འདུག་ཆིག་ཆིག་གི་ཡོད་མ་རེད་འདུག་འགྲོ་དང་ང་རང་ནི། ཁར་ས། ཁར་ས། མ་རེད། ཨེ་འདྲ་འགྲོ། ཨེ་འདྲ་འགྲོ་དུ་གོན་དེ། ཡ་ཡ་ཇལ་ཏུ། ཁྱོད་དེ་ཆག་ཡ་མ་རེད་ཟེར་གི་ཇེ་ཀེ་ཊི་མཐུག་པོ་ཞིག་དང་། འདི་འཁྱག་མ་འཇོག་ཚ་པོ་རེད། འདི་ཇེ་ཀེ་ཊི་དཔེ་དྲོ་འདུག་འདི་ཁེབས་སང་ཀ་རེད་འདུག་ནང་ལོགས་ལ་ཉག་ཉོ་ཆ་གོན་ནས་ཤོར་གཅིག་པོ་གོན་ནས་ཡོད་མ་འདི། ཏག་ཏག་རེད་སོང་འདུག་ཏག་ཏག་རེད། གོང་བ་ཆེན་པོ་མ་ཡིན་པ་ཅིག་ཏག་ཏག་རེད། དེ་འདྲའི་འདྲ་བོ་ཡོད་མ་རེད། དེ་ཚོ་མོ་ཁྱི་ངོར་མོ་ཁྱི་ངོར། རྙིང་པ་རེད་གོ་ཏོ། ག་འདི། རྙིང་པ་ནི་འདི་པུ་ར་ཙབ་རེད་ཙབ་རེད་དེ། སྤྲུལ་སྐུ་རེད་མ་རེད་གོན་ཆེན་གོན་ཆེན། སོ་ཊར་སོ་ཊར་མ་གོན་ན་ཏག་ཏག་བྱེད་ས་རེད། སོ་ཊར་མ་གོན་ན་ཏག་ཏག་བྱེད། ད་ལྟ་སོ་ཊར་དེ་གི། སོ་ཊར་མ་གོན་ན་ཏག་ཏག་བྱེད་ས་རེད། མི་ཌི་ཡམ་ཉོས་ན་འགྲིག་གི་འདི་ག་ཚོད་རེད། ཨེལ། སོ་ཊར་གོན་ན་མ་འདི་སུ་འདུག་ཚེ་རིང་། ཨེལ་ཏག་ཏག་ཡིན་གྱི་རེད། ཁ་ཚ་ན། ཨེལ་ཏག་ཏག་པ་མོ་ནང་ལ་སུ་ཊར་གོན་ན་མ་འདུག་འདུག་གཟུགས་པོ་ཧའི་ཊི་རིང་པོ་དང་། ད་ད་ཁོས་ཨ་ཅེ་དེ། ཨ་ཅེ་དེ། ཨ་ཅེ་དེ། ད་ཡུ་ཊུབ་ནང་ལ་ཁ་ལག་མང་དུ་བཟོས་མ་ཤེས་པས། ཀ་ར་ལ་ཁོ་ར་ཟ་ནས་ང་ནི་ཟ་ཡིན་ད་ཚང་མ། ཨ་ཅེ་ཟ་ཟ་ཟ་ཡིན་པས། ད་ཁྱོད་བཟོས་ནི་ཤག་ད་ང་ཟ་ཡིན། ངས་འོ་ན་བཟོ་ག་དེ་རིང་ཁོ་ད། ངའི་བུ་མོ་ཡིན་འདྲ་ལ། ཨ་མ་ལྟ་ཡ་ཨ་མ་གི་ཕེ་ཕེ་ཀ་ར་ལ་ཟེར་ག་གོ་ལྟ་ཡི་འདུག་ས། ཀ་ར་ལ། ངས་ག་ཅི། ཅི་ཀི་ནི་ཅི་ཀི་ནི་བཟོས་ཤེས་མེད་ལ་ཟེར་ར་སི་ཊི་ཁོ་རང་སྐྱབས། དུ་རུ་འགྲོ་ཀུ་ཅོ་གསུམ་དུ་མེ་རེ་ག་ཅི་ཕི་ཛ་ན་བླུག་ར། ཨ་དེ་དེ་བུ་མོ་འདི་ཅི་ཀི་ཅི་ཀི་ད་འདི། ནེ་པ་ལི་འདྲ་བོ་དངོས་ན་དཱལ་ལོག་བཟོས་ན་འདི། སི་ཊི་ཁོ་རང་སྐྱབས། མ་རེད་ལོ་གོ་ཅི་དུར་དུར་ཟེར། ཨ་ཅི་ལོ་གོ་ཅི། ཨ་རེ་ཡིན་ལ། བློ་བཟང་དེ་ག་ཟེར་གཅིག་ལ་འགྲོ་རེད་ས་ང་འདི་རུ་ཉལ་ཡིན་ས། མ་རེད་མ་རེད། ཨ་ཅེ། འདི་ཅི་ཀན་སི་ཊི་རྒྱག་འདི་ལོ་ཀལ་ཅི་ཀན་ཡ་འོ་དེ། མེད་འདི་ར་ལ་ཡིན། བློ་བཟང་ག་འགྲོ་ལ། བློ་བཟང་དེ་ག་བ་ཡིན་གཅིག་འགྲོ་རེད་ས། ང་ནི་ང་རང་འདི་རུ་ལི་ཝིང་རུམ་ལ་ཉལ་ཡིན་ས། དེང་སང་ལྟད་མོ་ཞེ་པོ་འདུག་དེ། ཚང་མ་ད་ལྟ་ཡིན་མེད་ངོ་ཤེས་པ་ཏིས་ཏིས་ལྟ་ཡོད་བ་ངས་ག་ཅིག་ལྟ་མི་འདུག་ད་ཁྱོད། ཁྱོད་ཀྱི་ཁོ་ཨ་ཅེ་ཨ་ཅེ། ཁ་གོ་མེད་ག་རེ། ངས་ག་ཅིག་ཁ་ལག་རྐྱང་རྐྱང་ཡོད་རེད། ག་འདི་རེད་ཨ་ནི་མིང་ཧ་གོ་མིང་ལ་ད་ཨ་ཅེ་ཨ་ཅེ་ང་མིང་དྲིས་དང་ཁོ་ལ་མིང་དྲིས་དང་། ཚེ་རིང་གཡང་འཛོམས་རེད། ཚེ་རིང་གཡང་འཛོམས་རེད་ངས་ལྟ། ཁྱོད་ཁ་ལག་བཟོས་ཡོད་རེད། ཁ་ལག་བཟོས་ངས་ག་ཅིག་འདི་ཀོ་པི་བྱེད་ཁྱོད་རང་། མོ་ཡ་ཡ་ཀོ་པི་བྱེད་ལབ་ཡོད་རྗེས་ནས་ཡ། ངས་ག་ཅིག་ཡ། ག་ལེ་བཟོས་ཡོད་ལ་བུ་བ་ཚ་བཟོས་ཡོད་སྐད་གྲགས་མི་འདུག་བཟོས་ཡོད། ཌོ་ནཊ་བཟོས་དང་རང་ཌོ་ནཊ་བཟོས་ནས་བླུགས། ཨ་ལེ། མིང་ཁོ་ལ་དྲིས་དང་ང་ཚོ་ཧ་གོ། ནང་ལས་ཀ་ལ། སྦྱིན་བདག་སྤུ་གུ་གཉིས་སྔོན་ལ་བཏང་འདུག་ཨ། ཨ་ནི་ཆུ་ཚོད་དེ་ལ་སླེབས་རེད་ལ་ཟེར་ར་ལྔ་པ་སླེབས་ལ་བདུན་པ་ལ་མ་ཤི་སླེབས་མ་སོང་གནམ་གྲུ་ལེ་དེ་ནི། དེ་ནི་དེའི་སྒང་ལ་ཤི་ང་ཞེ་ཐབས་མཁན་ནང་ལ་ཡོད་ད། བྱས་མི་འདུག་ཨ་ནི། ཏེ་སི་རིང་དྲགས་མ་ར། སི་རིང་དྲགས་ཀྱོ་དྲགས་འདུག་ཆེ་ད་མི་འདུག་དེ་35ཡོད་ན་ཏག་ཏག་ཡིན་ས། ཨ་ཙི་མིང་ག་རེ་ཟེར་ཚེ་རིང་མིང་ག་རེ་ཟེར། ཚེ་རིང་གཡང་འཛོམས་ཡོད་རེད་ཅེ། ཚེ་རིང་གཡང་འཛོམས་བྲིས། ཚེ་རིང་གཡང་འཛོམས། ཨོ་ཡ་ཡ། འདི་ཁ་ཆེ་བ་ག་འདིར་ལྟ། འདི་ཚང་མ་ཚེ་རིང་གཡང་འཛོམས་ག་ཅི་རེད། ངའི་ག་ཅི་སྐོར་ད་ཁྱོད་རང་སྙིང་རྗེ་ངོ་ཤེས་ཀྱང་ལ་ཨ་ཅི། ཆ་ལེ་མེད་དེ་དེ། འདི་ན་འདི་ཨོ་ད་ད། ཨོ་འདི་དེ། འདི། ཚེ་རིང་གཡང་འཛོམས་ཨ་ལ་ཨ་ཅག་འདི་པར་དོ། ད་དེ་མཐོང་གི་རེད། ད་ངས་ཧ་གོ་སོང་། ཨ་ཅག་གི་པར་དོ། ཚེ་རིང་གཡང་འཛོམས། ཡང་ཚང་དེ་དེ་དེ་ལས་དེ་འདི་ར། ཨོ་དེ་རེད། སབ་སི་ཀ་རབ་བྱེད། སབ་སི་ཀ་རབ་བྱེད་ད་ང་ཚོ་ཆ་ཆ་ལྟ་ཡ་ར། ལྟ་ཡ་ར་ཧོ། སབ་སི་ཀ་རབ་ཤ་ཁ་རང་ལེགས་ཀྱི་ལྟ་ཡ། ཨ་ཅེ་ག་ཅིག་ང་ཚོ་བྱེད་ན་ང་ཚོ་ག་ཨ་ཅེ་ལོས་བྱེད། ཡིན་དེ། ཡ་ཡ་ཅེ་ང་ཁོ་ར་རྒྱག་ལོ། བའི་བའི། ཡ་ཡ། ཁོ་འགྲོ་སོང་ང་ཚོ་ཨ་ཅག་ང་ཚོ་ཨ་ཅག་ལ། ཨ་ཅག་ཨ་ཅག་དེ་རིང་ཇོ་ལ་གང་ཉོ་གི་ཡིན་ས། ང་ཅ་ལག་ཁྱེར་ཡིན་ར། Because of him, I'm here. ཁྱོད་དེ་དང་ང་གཅིག་ཙམ་ཡིན། འདི་སྐད་བཏང་ན་ལས་ལེན་པོ་འགྲོ་དེ། རྒྱུན་རིང་པོ་རེད། སྔོན་མ་དང་པོ་ ཨ་ཅག་ལག་པ་སྦོམ་པ་ལ། ལག་པ་སྦོམ་ཆ་དང་པོ་དེ་ཁོང་རེད། ཤ་ང་རང་ད་དེ། ཨ་ཅག་ལག་པ་བུ་ལག་པ་འགྲོ་འདུག་བྱས་ན། ལྷ་ས་ལ་ཕྱིན་པ་ར་ཁ་ལག་ཟ་བ་འགྲོ་དུས་ངོ་ཚ་ཡ་རེད་ཤག་ཨ་འདི་ག་ཚོད་རེད། ལ། འདི་ག་ལ་ཁྲིད་བཞག་ཡོད་རེད། ཨ་ལེ། འདི་ ཀ་ཏྲེན་ག་ཚོད་ཌི་ཛའིན་ 5890། ཨ་ལེ། ཡིན་འདུག་ར། འདི་ག་རམ་འདི་འདུག་ག་རམ་150། ཨ་ལེ། འདི་ག་ཚོད་རེད། སྒོར་མོ་40ལ། ཡང་ངས་ནི། ཁ་ཤས་15ཞིག་གཏོང་ཡ་རེད་དོ། ཁོ་རང་ཚོ་ལོགས་ཀ་རེད་ད་ཁ་ཤས། ད་ཅི་ཕ་གི་ད་ཅི་ཕ་གི་གཅིག་དོ། ཁ་ཤས་15རེད་དོ། ཚོས་ཁྱེད་རང་བཟོ་ལྟ་ལ་ལྟ་དང་། ཁ་ཤས་ཕ་དེ་ལ་རྫུན་མ་རོ་ལམ་སང་མཐོང་བསྡད་ཡོད་དོ། བལ་ཡུལ་ནས་གསེར་གྱི་གཟུགས་དང་བོད་པ་མང་པོ་ཞིག་གིས་ཕ་ལྟ་བ་ར་གཟུགས་དང་། ཕ་ལྟ་བ་ར་ལམ་སང་རྫུན་མ་བཟོས་པ་འདྲ་བོ་མཐོང་བསྡད་ཡོད། རྒྱ་ནག་ནས་ཡང་རྫུན་མ་རང་ཅིག་བཟོས་དང་18ཁེ་རེད་རོ། ཕ་ད་ནི་རྫུན་མ་བྱས་མཐོང་ཀམ་པ་ནི་ནང་ལོགས་ད་ག་ཆེན་ཞིག་བྱས་ཧང་། འོ་འདི་ཕི་ནི་ཤིང་འདྲ་སོང་ཡ། འདི་ལ་ཡག་པོ་སྦྱངས་ན་མ་རེད། འདི་མ་སྨན་གྱི་ཆེ་ན་ད་ག་རེད་ཟེར་འདི་དོ། འོ་ཟེར་འདི་ཁ་དོ་འདི་འདི་མ་རེད་མ་རེད། འདི་མ་སྨན་གྱི་ཆེ་ན་འདི་ག་བ་དོ། འདི་མ་རེད་ཟེར་འདི་རང་རེད། འདི་ཡག་པོ་མཐོང་། འདི་མི་འདུག་སོང་། མ་གཅིག་ནེམ་ཞོ་ཞིག་ནི་མ་ནེམ་བྱས་ནས་རེད་བ། གཅིག་མ་ནེམ་བྱས་ཁ་ཐེངས། ད་དུང་བལ་ཡུལ་ནས་མི་མང་པོ་ཡོད་ཀྱི་འདུག་ད་ཟེར་ར་ཟེར་ནས་ངས་ཨེ་འདྲ་ཟེར་ག་རེ་ཟེར་སོང་། ཨོ་རི་ཇི་ནལ་18ཁེ་རེ་མི་ཤི་མི་འདུག་ཨ། བོད་པ་ཁྲོ་ཁྲོ་ཁྲོ་བཟོ་ར། ཐང་ག་ཚེ་ཡང་། ཐང་ག་ཚེ་ཡང་སྐད་གྲགས་ཆེན་པོ་རེད་ད། ད་ན་འགྲིག་ར། ང་སྔོན་མ་པར་བ་བྲིས་ཅིག་བརླགས། པར་ལ་བྲིས་འདི་འདྲ་བྱས། ཨོའི། ཚོང་ལོ་ཡ། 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 Happy New Year. འདི་གོན་ཆེན་རྙིང་པ་ནི། ང་ཚོ་ཐང་ག་ཚེ་ཡ། ཐང་ག་དཔེ་རྩིས་པོ་ཡོད་རེད། གོན་ཆེན་རྙིང་པ། Let's go. རྙིང་པ། ཡང་བསྐྱར་ཡོང་ད། ག་ཚད། ག་ཚད། 3500། ག་བ་ག་བ། ངས་ཨོ་ཕར་ག་འདྲའི་འདྲ་བོ་ཡག་པོ་སྤྲད་འདུག་ཁྱེད་རང་ཚོ། རྒྱག་ཡོད་པ་རེད། 3500ཁྱོད་རང་མ་ཁ་ཅིག་ཤ་ཁ་ཡག་པོ་གོང་། ཨེ་རེད། ངས་ཁ་ཚོད་ཕན་ལས་རོགས་ཟེར། ཕྱི་ལོ་བ་དང་། ཡང་ན་མེད་ན་སོ་པ་དེ། ཆ་རྒྱུ་ཉེ་རྒྱུ་རྐང་གཅིག་མ། ག་ཚོད་ཙམ་དེ་ལ། འདི་ལ་གི་ལ་ཡ་གྲུ་ཆ་ལ། དེ་ལ་མ། ཡ་ཤ་ཤ། ཡ་ཤ་ཤ་ད་ཏིག་ཏིག་ཙི་ཏི་ཟ་ཨ་ཕ་ཆེན་པོ་ལས། ད་དེ་ཉོས་སོང་། ཁྱེད་ཚོ་དེ་རྒན་རེད། ཨ་མ་དེ། དེ་གྲངས་རྒྱག་དེ་ཤོག་ཡ། དེ། ད་ཉོས་ད། ད་དེ། བཀའ་དྲིན་ཆེ། བཀའ་དྲིན། ཨ་ཕའི་བཀའ་དྲིན་ལས། གཡུ་དཔེ་ཡག་པོ་དང་ག་ས་འདི་འདི་གི་གཡུ་རེད། ག་རེ་ས་འདི་ལུང་པ། མ་རེད། ཨབ་གྷན། འདི་གི་གཡུ་རེད། འདི་རྒྱ་ནག་གི་གཡུ་རེད། ཧུའུ་པེ་ཟེར་གཡུ་རེད། གཡུ་ཡག་ག་འདི་རེད། འདི་འདི་རེད། ག་ས་འདི་ཐའེ་ཝན་གྱི་གཟི་བྱས། འདི་རོ་སི་གོལ་རེད། ཨ་ལ་རོ་སི་གོལ། ཨོ་རོ་སི་གོལ། ཡ་ཨ་ནི་གོ་ན་ངས་འོ་ཐུག་བཏང་གོ་ཡ་དེ་ཡ་ཉོ་གི་ཡིན་ཟེར་གི་འདུག་ད། ལག་ཏུ་མ་ལེན་འགྲོ་ཅིག་འདུག་འོ་དེ་རེད། འོ་དེ་རེད། གཅིག་པ་རེད། གཅིག་པ། འདིའི་ས་གཅིག་པ་རེད། ཡ་ཡ་བའི། ཡ་ཡ་ས་གཉིས་འདུག་ཡ་ཡ་བའི། ས་འདི་ཆེ་ཆུང་གཅིག་པ་རེད། འདི་ཨོ་རི་ཇི་ནལ་རེད། འདི་ཨོ་རི་ཇི་ནལ་འདི་བོད་པ་ཨོ་རི་ཇི་ནལ་དེ་མ་རེད་ད། ཐའེ་ཝན་གྱི་ཡག་པོ། ད་དེ་དཔེ་ལ་ཚེ་ཕུང་རེད། དཔེ་ཆ་དེ་འདྲ་རེད། འདི་དེ། ནང་ལི་ར་དུམ་ལི་ཅོ། ལ་གོ་གཅིག་གོ་གཉིས་གོ་ར། ནང་ལོ་ར་ལ་གོ། བོད་ནང་གི་ད་ང་ཚོ་ཤི་པ་ཡག་པོ་རེད། དེ་ཡ་ཨོ་སི་ཏི་བི་ཞེ་སྡང་འོང་ཟེར་ད། དེ་རེད། ཁྱེད་རང་ང་ལ་ཡ་ཝི་ཆེཊ་ཅིག་ཨེཌ་བྱེད་དུས་ག་བ་ཨང་ད་ཅིག་བྱས་ད་ར། ག་རེ་ཟེར་ན་ངས་དེ་དེ་གཟི་གི་གོང་ལ་ད་ག་རང་ལ་གཟི་དེ་མ་བརྒྱབ་ན་གསེར་གི་གོང་ཉི་མ་རེ་ལ་གསེར་གི་ཅིག་ཅིག་ཅིག་གཉིས་དེ་ཤེལ་སྒོ་བརྒྱབ་ན་ཡིན་པ་འདྲ་མིན་དེ་སོ་སོ་ད་ཡ་ར་ཨ་ནི་ཡང་དེ་ལ་ཡ་དེ་སོ་སོ་འདྲ་མིན་བྱེད་མེད། ངས་ཁ་སང་སེག་སི་བཟོས་ཡོད་པ། འོ་དེ་འདྲ་མིན་ཀོ་ལ་ཊི་ལ་འགྲོ་ར། འདྲ་མིན་ཡག་པོ་བརྒྱབ་ན་གོང་ཆེ། ཤེལ་སྒོ་དེ་བརྒྱབ་ན་གོང་དེ་འགྲོ་ར། ཨ་ནི་ཡང་དེ་ལ། འོ་དེ་སྔོན་མ་ནས་ཉོ་གི་རེད་ཁོ་ཚོ། ད་ཁོ་རང་ཡ་ཡ་བསོད་ནམས་བའི། ཁྱོད་ལའིབ་འགྲོ་ཚོད་བི་ཌིའོ་རེད། མ་རེད་བི་ཌིའོ་རེད། ལའིབ་ཕྱིན་ནས་ལའིབ་ཕྱིན་ནས་བི་ཌིའོ། ཕ་གའི་ཆུ་ར་དང་ཚང་མ་ཉོས་ཚར་ཡིན་པ། སབ་སི་ཀ་རའི་བར་མང་པོ་ཐུག་སོང་། འདི་ནས་གཅིག་ཉོས་པས། ཉོས་མེད། ཁྱོད་འདི་ཇ་ར་འཐུང་གི་རེད་ཇ། Hello. སྤུ་གུ་གཉིས་ནང་ལ་བསྡད་དེ། སྤུ་གུ་གཉིས་འོག་ལ་ཡ་སྤུ་གུ་གཉིས་རེད་མ་རྒྱ། Ginger powders, ཨ་དེ་སྙིང་རྗེ་མོ་ཊི་ཤར། Made in Turkey. འདུག་ཚང་ནས་ཆེ་ཆུང་འདྲ་མ་འདྲ་འདུག་ཡོད། ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་འདི་རོགས་པ་དེ་འདི་རེད་ཤག་ཨ་ལ་ཨ་ལ་ཕུཊ་བོལ་རྩེད་མཁན་ཚོ། ད་ཕུཊ་བོལ་རྩེད་མཁན་ཚོ། སྤུ་གུ་ད་སྤུ་གུ་གི། ཕུཊ་བོལ་རེད། ཕུཊ་བོལ་ཇར་སི་རེད། རེད། ཡག་པོ་བཟོས་ཤག་ཡག་པོ་བཟོས་འདུག་འདུག་དཔེ་ཡག་པོ་བཟོས་ཤག་ཁ་ལར་གི་རིན་འདི་མ་རེད་སི། ང་རང་སྤུ་གུ་ནི་ཨ་མ་མཉམ་དུ་ཁ་ཁ་བསྡད་པ་རེད། ང་སྤུ་གུ་ནི་ཨ་མ་མཉམ་དུ་ཁ་ཁ་བསྡད་པ་རེད། ང་འབྲེལ་བ་དགོས་རེད་མ། གཞན་ངས་ཉན་ང་མཉམ་དུ་ཡོད་ན་ངས་ཉན་འགྲིག་ར། དེ་ག་རེད། སོ་སོ་སྤུ་གུ་རུ་སྤྲད་ལ་ཨ་མ་མཉམ་དུ་བསྡད་ན་པ་ནི། འབྲེལ་བ་ཁོ་རང་ཡོད་མ་རེད། ང་མཉམ་དུ་འབྲེལ་བ་ཁོ་རང་ང་སླེབས་བ་ཞིག་སླེབས། ཅི་ཟེར་བ་ཆ་ཐུང་ག་འདི་མོ་ཟ་མེད། མེད། མེད་མེད། ཆ་ཐུང་ཐུང་། ཆ་ཐུང་། ཆ་ཐུང་མེད། ང་འདི་ང་ཟིག་ཟ་ཡ་ང་འགྲོ་འདུག་ཟ་ཟ་མེད། ཁྱོད་རང་ག་རེ་ཟ། ཅོག་གམ་ཉང་། ང་ཨིཌ་ལི་ཟ་སོང་། མོ་ཟ་ཟ་སོང་། ཁྱོད་རང་ཟ་ཡ་ཅིག་ལེན་ཆ་ཅིག་ལེན། ཨིཌ་ལི་ད་ལ་རྫོགས་རྫོགས་བྱེད་ར་ཡ། ཨ་ནི་མོག་མོག་ཟ་ནི། མོག་མོག་ནི་མེད། ཨ་ནི། ཨིཌ་ལི་ཟ་ཡིན་འགྲོ་ཟེར་བ། ཨིཌ་ལི་ད་ལ་རྫོགས་རྫོགས་བྱེད་ནི། ཨིཌ་ལི་མི་འདུག་ལ་ཟེར། ཁྱོད་ད་ཆང་ཁུ་ཞིག་ལེན། ཁྱོད་ཆ་ནོ་ཡིན་པས། ཁྱོད་རང་ག་རེ་དགོས་ན་ལེན། ཁྱོད་དགོས། ཁྱོད་དགོས། ཆ་གཉིས་ལེན། བོད་ཇ། ཆང་ཁུ་ལེན་དང་། ང་ཆང་འཐུང་། ཕར་འགྲོ་ལ། བས་བས། ང་ཨིཌ་ལི་ཞིག་ཟ་བ་སོང་ཟེར། ཨིཌ་ལི་རྫོགས་སོང་། འདི་སུར་འདི་སྟེ། འདི་ནང་ལོགས་སྡོད་ཤོག་ནང་ལོགས་འོག་འདུག་གས། འོག་འདུག་གས། ཆང་ཁུ་འདི། ཆང་ཁུ་ཞིག་གཏོང་དགོས། ཁྱོད་འདི་ཐུག་ཟེར་ག་ས་འདི། ཁྱོད་ཚོ་འདི་ཨ་ཞབས་པད་མ་ཡོད། སུ། པད་མ་ལ་མ་ར་པད་མ་ཁ་ས། ཨ་ལེ་ཐུགས་སུ་སོང་། བཀྲ་ཤིས་བདེ་ལེགས། ཨ་ཅག་ཇིན་ཏི་ཞུ། ཨ་ཅག་མི་ནི་སྐད་ཤེས་ཟེར། ཨིད་ལི་དང་ཨིད་ལི་ཟ་ཡིན་འགྲོ་ཟེར། ཨིད་ལི་བཙོང་སོང་ཞིག་འོ་ད་འདི་འདུག་ར་ཡོད། འདི་ཟ་ས་དང་། ག་རེ་ང་ག་རེ་གནང་རོགས་ཟེར་བ་དེ། ཨི་པེ་ནེ་ར་ལེ་ཐ་ན་མེ་ནེ། ལོ་སར་པེན་སོ་ར། འདི་མ་རིང་པོ་འདུག་ཨ། ཏེས་སྒོར་མོ་40་རེད་འདུག་ནི། ཁྱོད་ཀྱིས་ད་འདི་ཏེས་ཡ་ཏེས་ཏེས་ཡ་བཏང་བ། ཨམ་ཆི་གི་མ་འོ་དེ་ང་ཚོ། ནང་བ་བཏང་ལྟད་མོ་བཏང་ཤོག་ལེན། ཐང་ག་དང་ཐང་ག་ཐང་ག་དང་། ཐང་ག། འགྲོ་དེ་ནས་མ་འཁོར་རྒྱུ། ཁྱོད་ཆང་ཁུ་འདོན། ཆང་ཁུ་དེ་ན་ཚ་ཚ་གཉིས་ཤོར་ས་ག་ལ། ཧེ་ལེ་ཆ་ནི་ཡོད། འདི་མི་ཡག་མང་པོ་སླེབས་འདུག་ཨ། ཨ་ཙི་བོ་ནི་བྱུང་ཟེར། ལ། བོ་ནི་ཡག་པོ་བྱུང་ཟེར། བོ་ནི་ཡག་ཅིག་བྱུང་སོང་ནི། དཔེ་གཉིས་ཀྱི་མ་རང་། སེམས་ཀྱི་བར་ཆད་རེ་སྐྱེ་ལོ་སོང་ལེ། དེ་འདྲ་ཉོས་རྗེས་ནེག་སི་ཊི་ཊའིམ་སུ་ལེ་ལེ་ཤི་ངེ་ཏོ་ཅེ་གོ་ན། འདི་ད་གིཕ་ཊི་ལ་དཔེ་ཡག་པོ་ཡོད། ངས་ཇི་ལྟར་མ་ག་ཅིག་བར་ཆད་རེ་སྐྱེ་ད་བེ་སི་ཊི་རེད། ཝེ་ཀེ་ཤན་འགྲོ་རེད་འགྲོ་ཡ་ད། རེད། ཡ་ཚུར་སླེབས་ཀྱི་རེད་བ། རེད་རེད། ཏག་ཏག་རེད་ཨང་། ཁོ་ཚོ་ཡང་ཏེ་སི་གི་སིམ་པལ་དུ་གོ་དེ་སྤང་པོ་མི་འདུག་སིམ་པལ་ག་རེ་ག་རེ་ཚོན་ཁྲ་ག་རེ་ག་རེ། ལྗང་གུ་དང་དམར་སྔོན་པོ་ག་རེ་ག་རེ། སེ་མན་ཐ་ག་ཅིག་བར་ཐ་ཌེ་ཧ་གོ་ཡ། དེ་རིང་རེད་ཤེ། ན་ན་ན་དེ་རིང་ར། དེ་རིང་རེད། དེ་རིང་སྔ་ར། དེ་རིང་ཇན་ཝ་རི་དེ་རིང་སྔ་ར། རེད་རེད། ཨེས་ཀ་ཡང་བར་ཐ་ཌེ་ལ་ད་ནི་སི་ཊོན་ཐ་ཡ་དེ་རེད། བར་ཐ་ཌེ་རེད་ཀྱི་ང་གཅིག་མོ་ལ་གཉིས་པ་ཅིག་ཡོད་ཤག་འདི་གཉིས་འདི་གཉིས་གཉིས་རེད་མ་གཏོགས་འདི། འདི་དཔེ་གཉིས་ཀྱི་མ། འདི་གཉིས་རེད་མ་རེད། འོ་འདྲའི་སི་ཊོན་ད་ཡོད་རེད། ཇན་ཝ་རི། གར་ནེཊ་གར་ནེཊ་རེད། གར་ནེཊ་ལ་ག་རེད། གར་ནེཊ་ལ་ཏོག Garnet which comes in many colors in the red, orange, yellow, purple, green. རེཌ་དེ་འདུག་ཨོ་རེན་ཇི་འདུག་ཨོ་རེན་ཇི་ར་ག་དེ་འདུག་ཨོ་རེན་ཇི། གར་ནེཊ་ལ་འདི་འདྲ་ཞིག་པིང་ཊའིབ། འདི་འདྲ་འགྲོ། པིང་ཊའིབ་འདི་འདྲ། འདི་འདྲ་ཞིག་ཇན་ཝ་རི་སྐད་སྒྱུར་ཞིག་རེད་བ། འོ་དེ་ཚོ་གི་སི་ཊོན། པིང་ལ་ན་བ་ནི་རེཌ་བ་ནི་ལ་སོང་། རེཌ་དང་པིང་འགྲོ་དང་། རེཌ་དང་པིང་འགྲོ། རེཌ་ནི་འགྲོ། རེཌ་ཡག་ཤོས། དམར་པོ་སྙིང་རྗེ་དང་། དམར་པོ་དེ་ཚོ་སྙིང་རྗེ་པོ་དང་། དེ་དུས་ངས་ཆང་ཁུ་བོས། ངས་ཀྱི་ཅ་ལག་འཕྲོག་ཐབས་མེད་ཤག་རེཌ་ལ་ནི་འདི། འདི་ང་ལ་ཡོད་ར་ཡང་ཆ་ཆ་གི་ར། འདི་གཅིག་པོ་ར། འདི་གཅིག་པོ་རེད། གཅིག་པོ་ར། ང་འདི་གཅིག་པོ་ར། ལགས་སོ། སྙིང་རྗེ་གང་ལ་ཟེར་ན་མ་ཤེས། ཨ་ལ། བེག་ནི་རིན་པོ་ཆེ་ཟ་རེད། དེ་ནས། ཨ་ཀེ། Thank you. ཨ་ཡ་ད་སོ་སོ་འདི་ཡ་ད་ཡ་མ་རེད། ལོ་ག་ལེ། ཨོའི་ལོ་ག་ལེ་འདི་ཁྱི་ལ་བྲོས་བྲོས་བྱོས། འདི་ང་རེད་ལ་ནས། དེ་ཀེམ་ར་དེ་ཡོད་ད། ཨ་ལོ་ག་ལེ་ཀེམ་ར་དེ་ཇུས་ལ་ཡོད། ཡུ་ཀི་ལ་ཚད་ཀྱང་འཇོག་གི་ཡོད། 35་འདི་ཅང་མ་རེད་ང་ལ། སྒོར་མོ་5་ཙམ་རེད། ལོ་གསར་ལ་ག་ཚོད་ཉན་པ་ཡོད་མ་རེད་ལ། ཡིན་ད་ཡིན་ད། ག་ཚོད་ནང་ལོ། ཨ་ཅག་ཡིན་ང་ཚོ་ཌེ་ལི་ཀ་སི་ཊ་མར་ར་ཡ། རེད་ད་མ་རེད་ད། ཌེ་ལི་ཀ་སི་ཊ་མར་ལས་ད་ང་ཡིན། ཌེ་ལི་ཀ་སི་ཊ་མར་ནང་ཚ་པོ་ད་ཚ་པོ་ཡ་ཡིན་མ། ངེས་ཆོག་ངེས་ཆོག། ནེགསི། སྐོར་རྒྱག་ཤོག། ཏེས་གར་པ་དེ་འདུག་ར་ཡིན་ན་མངར་མོ་འདུག་ཡ་མངར་མོ་འདུག། ང་ཚོ་ཚོང་ཁང་འདི་དང་ཕ་གི་མཉམ་དུ་ར། ཁོ་ན་ཉོས་སོང་ད། མོ་ཉོས་སོང་ད། འདི་འདུག་འདི། འདི་དེ་རིང་ཉོས་ཡིན། འདི་ཕ་ནས་ཉོས། ཨ་ལ་ཉོས་ཀྱི་ཁྱོད་ཁ་སང་ཁོ་ཡང་ཅིག་ཉོས་ཡིན་པ། ཁ་སང་ང་ཅིག་འདི་དགོས་པ་འདུག་ཆུ་བོ་འདི། འདི་དགོས་ཡིན་ཟེར་ལག་པ་ལྟ་ཡ་ལ། ལག་པ་ལྟ་ཡ་ག་ང་ཁ་སང་རྒྱ་གར་ལ་ཁོ་ནས་ཌི་ཛའིན་ད་ག་རང་དངུལ་གྱི་ཅིག་ཉོས་ཡིན་པ། ཡིན་ན་ད་ཁོ་མི་འདུག་ང་ལྟ་ཡ་གོམས་གཤིས་མེད། འདི་འདུག་ཨ་འདི་འཇོག་གི་ང་སེམས་ཀྱི་བ་མོ་བ་ཚོ་ཅག་ལ་ཞུ་བ་སོང་འདུག་ཨ་ནི་ལམ་རྒྱུད་དུ་བོད་རྒྱ་རོ། ཨ་ནི་དངོས་གནས་དངོས་གནས་དུ་འདི་ནག་པོ་གོན་ཡོད་མ་ར། ང་ལྟ་ཐུབ་ཀྱི་གོམས་གཤིས་མེད་ར། དངུལ་གྱི་ཅིག་ཉོས་ཡིན་ད་དགའ་སོང་ད་ར་ཉོས་ཡིན་ཡང་ལྟ་ཐུབ། ང་ཡང་ལག་པ་ལྟ་ཡ་ནོར་ཡིན། ཡག་པོ་འདུག་ནོར་ཡིན་སྙིང་རྗེ་པོ་འདུག། ཡོད་རོ། ཚེ་རིང་ཚེ་རིང་། སྐྱེས་པ་དང་ནི། སྐྱེས་པ་དང་ནི་མོ་དེ་དགེ་བསྔོ་རུ་ཞིག། མ་རེད། ང་ག་ན་མོ་དེ་ཞུ་ཡོད་ས་ཡོད་ན། ཁྱད་པར་ཡོད་མ་རེད་ཡ། ནང་ལོགས་དང་ཕྱི་ལོགས་རང་ལྟ་འགྲོ་མ་རེད་བ། ལས་ཀ་ལས་དུས་ད་ཡིན་འདི་ཡག་ཤོས་རེད་དེ། འདི་དཔེ་ཡག་པོ་འདུག་བདེ་པོ་འདུག་འདི་གྲོད་ཁོག་འདི་བྱེད་མི་ར། ཁྱེད་ལ་ཕར་རྒྱབ་ལས་དེར་སོང་ད་ཁོས་འདུག། ངས་འདི་འདྲའི་ཨ་ཅག་ཅིག་ལ་ཨ་ཅག་ལ་ཉོ་དགོས་བསམ་སོང་། ང་ལ་ཡོད། ཨ་ཅག་ཨ་ཅག་ག་ཚོད་རེད་འདི་བེལ། སྤུ་དེ་སྤུ་དེ་ག་རེ། སྤུ་དེ་ག་རེ་སྤུ་རེད། ཕྱི་མིག་མིན་འགྲོ་ཧ་གོ་མེད། སྤུ་དེ་ག་རེ་ཡིན་ན། མ་རེད་སྤུ་དེ་ག་ཚོད་རེད། 50 50 རེད། སྤུ་དེ་དངོས་གནས་རེད་བ། དངོས་གནས་ག་རེ་ཧ་གོ་མེད་ལ། སྤུ་དངོས་གནས་ཡིན་གྱི་རེད། སྤུ་དངོས་གནས་རེད། སྤུ་དངོས་གནས་རེད། དེ་འདྲ་དེ། པགས་ཚག་དེ་ཚོ་དངོས་གནས་མ་རེད། ཨ་ལ་ལ། Can you check that? འདི་དང་འདི་ཕ་གི་འདི་ཡག་ཆེ་དེ་ཡག་རེད། འདི་ཕ་གི་གཅིག་སྟོན་དང་ཆེ། ཨ་ཙ་འདི་གཅིག་སྟོན། སུ་གཅིག་འདི་ཁོ་ཚོང་གཅིག་པ་རེད། ཕ་གི་ཡག་པོ། ཡོད་ད་ད། འདི་ངའི་སེམས། དགོངས་དག་དགོངས་དག་དགོངས་དག་སོ་རི། གོང་དེ་གོང་དེ་ལྕགས་ཡོད་རེད། ལྕགས་ཡ་མི་འདུག་ཅི་ཡོད་མ་རེད། དེ་ཚོ་ཡོད་ཀྱི་རེད་ད། ལྕགས་ཡ་མི་འདུག་འདི་ཁོ་ན་ཤ་དེ་ང་ཤོག་ས་རེད། ད་ག་ད་50་ལ་རྒྱག་རེད། ཁྱེད་རང་ ག་འདྲ་གྱོན་དགོས་རེད། འདི་དམ་ཡ་ར། ཨ་ལེ་ཨེ་འདྲ་ཟེར་འདུག་དམ་ཡ་རེད། དམ་ཤ། ཨོ་དམ་ཤ་དམ་ཤ་རེད། ང་མི་འདི་ནས་མ་ཚང་མ་སླེབས་ཡོད་རེད་སོང་། སྐེད་པ་ཆེ་འདུག་ཁྱོད་འདི་ཉོས་ཨ་ཅག་ཅིག་ཉོས་ཤོག་ཡིན་པ། ཁ་པར་འདི་སོང་ཁ་པར་འདི་སོང་། ཨ་ལེ་ཀ་ལར་འདི་ཉོས་ཀྱང་། གཅིག་དེ་ཡང་འགྱིག་ཡོད་རྒྱུ་དང་འགྱིག་ཡོད་དེ་ང་དགའ་མ་སོང་། གཅིག་ཀ་ལར་གཅིག་ཚོན་ཁྲ་གཅིག་དེ་འདུག་ཚོན་ཁྲ་གཅིག་དེ་འདུག་ད་ང་དེ་ཀེམ་ར་དེ་ལྗང་གུ་གཉིས་ཅུ་མི་འདུག་ལྗང་གུ་གཉིས་ཅུ་མི་འདུག་བཏང་དགོས་སོང་། Yeah, that's good. ཨ་ཅག་ཁྱོད་ངའི་མི་སྤྲད་ར། ཨ་ཅག་ཨ་ལ་ཁྱེད་མ་རེད། འདི་ར། པར་རེད། རེད་རེད། ཨ་ལེ་ལེ། ང་ལ་པར་རྒྱབ་ལུགས་འགྲིག་ད། ངས་འདི་བི་ཌིའོ་རྒྱབ་ཤོག་མོ་ལ་པར་རྒྱབ་ནས་བླུགས་ད་ཡང་མོ་སྙིང་རྗེ་པོ་བཟོས་ནས་བཏང་གི་ད། ང་ཚོ་ཡུ་ཊུབ་ནང་བླུགས་ནས་མི་མང་པོ་སླེབས་ད་སང་། ཨ་ཅག་ཨ་ཅག་ཨ་ཅག་ཨ་ལེ་ལེ། ཨ་ཙི་སྒྲོལ་མ་ལགས། ཨ་ཙི་སྒྲོལ་མ་ཡིན་པ། ག་ཚོད་སྤྲད་འོ་ར་ཨ་ཅག་ཡ་བློ་བཟང་ཁྱོད་50་སྤྲད་ཡ་དེ། ངས་སྤྲད། དེ་སྐོར་ང་དེ་བཞག་དེ་བོད་ས། ཨ་ལེ་རེད་རེད། ང་ཚོ་ཚོང་ཁང་གི་སེལ་ལ་ད་ཡོད་རེད། ལགས་སོ་ཐུགས་རྗེ་ཆེ། ཉི་མ་གཅིག་ཁྱོད་ཕྱུ་པ་འུ་ཚོ་ག་ཚོད་ན་མ་ཁྱེར་ལེ། ཨ་མ་ཨ་ཅེ་ང་ཡོད་ད། དགོང་དག་ཨན་བོག་སིང་བྱེད་ད་ཨན་བོག་སིང་། རེད་ད། ཁྱོད་ཀྱི་གང་ཡོད་ན་ངའི་གང་ན་ཁྱོད་ཉི་མ་ཚོ་རང་གི་ཐུག་ཐུག་སྒོར་མོ་12་12་ལ་བཙོང་བྱ་དགོས་འདུག་གོན་མིན་མེད་པ། པང་གདན་དང་ལུང་ཆུ་ཕྱུ་པ་ཨིན་ཇི་མང་པོ་ཡོད། འདི་ག་ལ་ང་ནི་མིའི་སྤྱོད་ཐོག་ཏུ་ང་ཤོང་གི་མ་རེད། ང་ཐུགས་རྗེ་ཆེ། ང་ཐུགས་རྗེ་ཆེ། ལགས་སོ། ཨན་བོག་སིང་ཡིན་ས་ཡིན་གྱི་ད། རེད་རེད། ཕྱི་ས་ཡིན་སབ་སི་ཀ་རའིབ་ཕྱི་ས་ཡིན། ཨ་ཚོ་རེད། ཁྱེད་འདི་ནས་ཕར་འགྲོ། Thank you ལོ། འདི་ནང་ཐོག་ལ། ད་གི་ཟ་ཁང་ཡོད་ཀྱི་མ་རེད། རེད་རེད་རེད། འོ་འདི་ལ་རེད། ད་གི་ཟ་ཁང་རེད། འདི་ནང་ཐོག་ལ། འོ་ད་ད་ང་ཐལ་བ་ཅན་རྒྱུག་ཤོག་ལས་ཤག་ཁས་མ་རེད། ཏིས་ཏིས། ཨོ་ཡ་ཐུགས་རྗེ་ཆེ། ཁ་ཟས་ལུས་ས་འདུག་པ། གོང་ཆེན་པོ་ཡིན་ས་ར། མང་གོང་ང་། ཀེ་སི་པུ་ར་རྫོགས་ས། ཁ་ཤས་ཤིག་ཕར། ད་ཉོས་ཡིན་པས། ཨོ་ཁོ་ལགས་སེ་ཉོས་ཡིན། བསོད་ནམས་འགྲོ་གི་ལ་དེ་བསོད་ནམས་དེ། བསོད་ནམས་ང་འགྲོ་གི་ད་ཁོ་རང་ཁོའི་འཛིན་གྲྭ་དེ། མགོ་ལ་ཁུར་ཤག་མགོ་ལ་ཡི་ཁུར་ཤག་ལེན་པ་རེད་ལེན་པ་རེད་ཤག་མོ་ཅང་ཡོད་རེད་ཟེར་ནི་ཤེས་ཀ་སོ་ཀུ་ར་མོ། ཚེ་རིང་ཚེ་རིང་ཚེ་རིང་། ངར་མ་མི་འདུག་མངར་མོ་འདུག་ཨ་ཅག་ཁོང་ཚོ། ཨ་ཅག་ཨ་ཅག་ཁོང་ཚོ་ཚང་མ་དང་། ངའི་རོགས་པ་གི་ཨ་ཅག་དང་། སུ་ཨ་ཅག་ཁོང་ཚོ། ངའི་རོགས་པ་གི་ཨ་ཅག་པང་གདན་གྱི་རོགས་པ་ཚོ་དེ་པང་གདན། ཨ་ཅག་ཚང་མ་རེད། ཨ་ཅག་རེད། རོགས་པ་ཡིན། ཨ་ལ་ལ། འདི་ལ་50་ལ་ཟ། འདི་ལ་25་ཟེར། འདི་པང་གདན་ནང་གཅིག་གསར་པ་ཐོན་ཟེར་ག་འདི་རེད་འདི། འདི་ལ་འོད་ཆུ་ཆུ་འདི། གསར་པ་ཐོན་ཡོད་ལ། འདི་གསར་པ་ཐོན་ཡོད་ལ་ག་རེད། གསར་པ་ཐོན་ཡོད་ལ། ཁ་ཆུ་འདི་རེད། འདི་རེད། ཨ་ལ། འདི་ཚང་མ་གསར་པ་རེད་ཡོད། ད་ཡོད་ཡོད་དོ། འདི་འདི་ཡག་པོ་འདུག་25་རེད། འདི་ཁྱོད་ང་ནི་ལ་ཤོག་ནིའུ་ཡར་ནིའུ་ཡར་གྱི་རེད། འདི་ཐག་པ་ཡོད་རེད། ཐག་པ་ཡོད་རེད། འདི་སྙིང་རྗེ་མོ་འདུག་འདི་སྙིང་རྗེ་མོ་རེད། འདི་སྙིང་རྗེ་མོ། འདི་སྣུམ་པོ་དང་འདི་ལ་འོ་ཆུ་ཚང་མ་འགྲོ་ས་དང་། འདི་ཡ་འདི་ཧར་པ་འདུག་ཧར་པ་འདུག་ཆ་ཚང་འགྲོ་ས་དང་། འདི་ཡག་པོ་འདུག་འདི་སེམས་ཁྱོད་རེད། པང་གདན་ཁྱོད་ལ་མེད་པའི་པང་ལོང་ཨེག་སི་ཊ་ར། པང་གདན་ཐག་པ་མེད། ཐག་པ་ཡོད་ན་ད། ཐག་པ་མི་འདུག་གོ། ཐག་པ་མེད་པའི་པང་གདན་ང་གང་མེད། ང་དེ་ཀ་ལར་འདི་ནང་འདུག་འདི་སྙིང་རྗེ་མོ་རེད། ཤ་ཉིན་ཅིག་འདུག་25་ཁྱེའུ་རེད། ཨོ་ཁ་ཚ་ང་ཚོ་གི་ལ་འདུག་སུ་ས་ང་སྤྲད་ཡོད། འཇུ་ག་རུ་ག་ན་འདུག་ས། འདི་ནའོ་འགྲོ་འདི་ལས། འདི་ཡང་ཏེས་འདི་ཡག་པོ་འདུག་ནའོ་འགྲོ། ཕྱུ་པ་འདི་ལས་འདུག་ཟེར། ཕྱུ་པ་འདི་འོ་འདི་ལ་འོ་འདི་ལ་འོ་འདི་ལ། ནའོ་འགྲོ་འདི། ཐག་པས་ང་གོ་ནས་འགྲོ་ཡང་ཐག་པ། ཐག་པ་ཡོད་མེད་ཁྱོད་ཐག་པ་ཨེག་སི་ཊ་ཐག་པ། རྗེས་མ་ནེག་སི་ཊའིམ་དེ་ནས་སྤྲོད་ང་ལ་ཡོད། ང་ཁ་ཚིག་རྒྱ་གར་གྲོང་ཁྱེར་ཕྱིན། ནེག་སི་ཊའིམ་ཁྲོམ་གྱི་རེད་པ། ང་ཁོང་ཚོ་རོགས་པ་བྱེད་ལ་ངས་ཁྱི་ལ། ནེག་སི་ཊའིམ་ག་དུས་ཁྲོམ་གྱི་རེད། ནེག་སི་ཊའིམ། ལོག་ཡ། ལོག་དེ། ལོག་དེ་དེ། ང་ད་གི་སྐོར་ར་རྒྱ་ར་མ་ཡིན་ས་དེ། དེ། ཐེང་ཀིའུ། དེ་དེ་མར་30་སྤྲད་སོང་། ཨ་ལ་ལ། མི་སེ་ན་རོ། མི་ཚང་ལ་ངས་གོང་མ་ངས་བྲིས་ཤག་ཨ་ལ་གོང་མ་དེ། ཡ། འདི་ནེ་པ་ལི་པི་ཤ་རང་ཆ་མ་ས། ནེ་པ་ལི་པི་ཤ། དངོས་གནས་ལ་གོང་མ་ཡི་ཡ་ཚུགས་ལེ་ར་ད། ཡ། Thank you, love. ཚོང་པའི་ནོར་བཟང་པོ། ཡ་པང་ན་ཡོད་མེད་ཡོད། འདྲེ་ལ་ཤོག་དང་དེ་དེ་པང་འདྲེ། འདི་གར་ས་འདི་ཁྲོམ་དེ་ཉི་མ་འདི་ལ་འདི་པུ་ལ་ར་ཡོད་ཀྱི་རེད། པུ་ལ་འདི་ཡོད་འདི་རེད། འདི་རེད་འདི་རེད། ཁྱོད་ཡུ་ཊུབ་བཟོ་གི་ཡོད། ཡུ་ཊུབ་པར་ཆགས་ཚར་ཤག་ང་མ་ད། ཨ་རེ། ཡུ་ཊུབ་པར་རེད་ད། ཡུ་ཊུབ་པར་ཟེར། མར་ད་10%་བསྡད་དགོས་ད། ཡུ་ཊུབ་ནས་ཨིན་ཀམ་བྱེད་ཀྱི་ཡོད་དེ་ཡ་ཚུར་ཚེ་ཡིན་ད། ཡ་ཅེ་འགྲོ་གི་ལ། Thank you. ཡ་ཡ། That's it. གཅིག་པ་ཁོ་རེ་བར་ཁོ། ཨ་ལ་ལ། Happy New Year. Happy New Year. ཆུ་ཆུ་དེ་རིང་ཀུ་པན་ལེན་དགོས་འདུག་ཀུ་པན། རིན་པོ་མི་འདུག་ང་ཚོ་ཡར་འགྲོ་ཤག་ཁྱོད་དེ་དེ་ད་ཡ་དེ་དེ་ད་ཡིན་པ་ཅ་ལག་ཚང་མ་ད་ཟེར་ད་ང་ཨུ་བར་ལ་འགྲོ་ཡ་ནི། ཁོ་ད་བཏུང་འགྲོ། དེ་བཏུང་དེ་བཏུང་འགྲོ། གོམ་པ་རྒྱག་རྐང་པ་གར་ན་གོམ་པ་རྒྱག་ད་ང་དེ་ནས་མ་ཝོག་འགྲོ་ལོ། ཨ་ཕ་ཝོག་ཡོད་འགྲོ་ད། མི་ཨོ་སི་ལེ་ད་ད་ན། ཀུན་བཟང་གི་ལགས་སོ་ལ་མང་གྲས་ཁོང་ནས་ཀུན་བཟང་ཐུགས་རྗེ་ལེན་པ། ཀུན་བཟང་ཀུན་བཟང་སྐྱིད་སྡུག་དེ་ཀུན་བཟང་། Sure, hold it. Oh, he's scared. Oh, hold it, hold it. Sure, sure. Oh, དེ་དེ། Oh, དེ་དེ། Oh, དེ་དེ། ཨ་མ་ཀེ་ཤི་ཤི་ཆི། ང་དེ་རང་ཟ་ལེ་ལེ། ཏག་ཏག་རེད། དེ་ཨི་ཏི་ཟ་ཨི་ཏི། མ། ཨི་ཏི་ཅན་ཏི་ཟ། ཅན་ཏི་ཡོད་ང་དེ་ཞིག་ཁ་ཚ་བོ་ཞིག་ཅི་ཏི་གེ་ཉོ་མེད། ཏའུ་ཉོ་ཡིན། མར་ཉོ་ཡིན། རྩམ་པ་ཉོ་ཡིན། ཨ་ཅག་བག་ལེབ་ཟ་ལ་ཞིམ་པོ་འདུག་ཡུན་པོ་ཅིག་འདུག་ཆོ་ཡིན་བདེ་བོ་ཡིན་པ། ང་ད་ད་རིང་ཕར་སི་ཊའིམ་ལ་རོ་པོཊ་ལྟ་བ་འགྲོ་ད་ག་འདྲ་ར་ཞིག་འདུག་ལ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 ། ཨ་ཅག་ང་ཞིག་ཡུ་ཊུབ་པར། about to turn it up.